This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་24དང་། ཕྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་10། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། 1959ལོའི་བོད་མིའི་རང་དབང་སྒེར་ལངས་ཀྱི་དོན་རྐྱེན་འདི་གནས་སྟངས་ཇི་འདྲའི་ཐོག་ནས་བྱུང་མིན་སོགས་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མ་དེ་གཡུ་སྒྲོན་ལགས་དང་བློ་བཟང་ཞིང་ང་གཉིས་ཀྱི་ཐོག་ནས་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཕྱི་རྒྱལ་བུད་མེད་ཁག་ཅིག་ལ་མཇལ་ཁ་གནང་པའི་སྐབས། འགྲོ་བ་མིའི་ཡོན་ཏན་གོང་འཕེལ་གཏོང་ཐབས་ཀྱི་འགན་འཁུར་ལེན་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་ཡོད་པ་རེད། ཕྱི་ཟླ་3པའི་ཚེས་9ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བུད་མེད་ན་གཞོན་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་། འགྲོ་བ་མིའི་ཡོན་ཏན་གོང་འཕེལ་གཏོང་ཐབས་གནད་འགག་ཆེ་ཤོས་དེ་ནི་སེམས་རྒྱུད་ཀྱི་བྱམས་བརྩེ་དང་སྙིང་རྗེ་དེ་ཉིད་ཡིན་པ་དང་། དེང་སྐབས་ཀྱི་ཤེས་ཡོན་དེ་ཁོ་ནས་འགྲོ་བ་མིའི་ཡོན་ཏན་གོང་འཕེལ་གཏོང་བའི་ཆ་རྐྱེན་ཚང་བ་ཞིག་མིན་ཞིང་། ཤེས་ཡོན་སློབ་གསོའི་ནང་ངེས་པར་དུ་སེམས་བཟང་པོ་གོང་འཕེལ་གཏོང་ཐབས་ཀྱི་ཤེས་བྱ་རྣམས་ཚང་དགོས་པ་ལས། དེའི་ནང་ཆོས་ལུགས་ཀྱི་གཞི་རྩ་དང་དད་པ་མ་འདྲེས་པ་ཞིག་དགོས་ཀྱི་རེད། སྤྱིར་བཏང་དངོས་ཡོད་གནས་སྟངས་ཐོག་ནས་འགྲོ་བ་མིའི་སྤྱིའི་གཞི་རྩའི་རང་བཞིན་བྱམས་བརྩེ་ཡིན་པ་ཞིག་དེང་སྐབས་ཚན་རིག་པས་ཀྱང་ངོས་འཛིན་བྱེད་ཀྱི་ཡོད་པ་རེད། ང་ཚོ་འགྲོ་བ་མི་རྣམས་མངལ་ནས་བཙས་པ་ནས་བཟུང་ཨ་མའི་ནུ་ཞོ་སྦྱིན་ནས་བྱམས་བརྩེས་སྐྱོང་ནས་གསོ་སྐྱོང་བྱེད་པ་ཤ་སྟག་ཡིན་ཞིང་། གལ་ཏེ་ཕྲུ་གུ་ཞིག་ཡིན་ན་ཨ་མའི་བྱམས་བརྩེའི་འོག་ལྟ་སྐྱོང་མ་བྱས་ན་ཕྲུ་གུ་ཤི་རྒྱུ་ཡིན་པ་དང་། དེར་བརྟེན་འཛམ་གླིང་འདིའི་སྟེང་གི་མི་འབོར་ཐེར་འབུམ་བདུན་ཡོད་པ་ཚང་མ་བརྒྱུད་རིམ་དེ་དག་བརྒྱུད་ནས་འཚར་ལོངས་བྱུང་བ་ཞིག་ཡིན་པ་རེད། འོན་ཀྱང་ཁོང་ཁྲོ་ནི་རང་ཉིད་ལུས་སེམས་གཉིས་ལ་གནོད་འཚེ་བཟོ་བའི་རྐྱེན་དུ་འགྱུར་བ་དང་། ཚན་རིག་པས་ཀྱང་ཁོང་ཁྲོས་རང་ཉིད་ཀྱི་ལུས་ཟུངས་ཉམས་ཆག་གཏོང་གི་ཡོད་པ་ར་སྤྲོད་བྱེད་ཀྱི་ཡོད་པར་བརྟེན། འགྲོ་བ་མིའི་ལུས་པོ་དེ་ལ་ཡང་བྱམས་བརྩེ་དང་བརྩེ་བ་དགོས་ཀྱི་ཡོད་པ་རེད། ཁོང་ཁྲོ་དང་འཇིགས་སྐྲག་གཉིས་ང་རང་ཚོའི་གཟུགས་པོའི་ལྡོག་ཕྱོགས་ཀྱི་གནོད་སྐྱོན་བཟོ་བ་ཡིན་ཞིང་། དེ་ནི་ཆོས་ལུགས་བསླབ་བྱ་ཙམ་མིན་པར་ཚན་རིག་པས་ར་སྤྲོད་བྱེད་ཀྱི་ཡོད། དེར་བརྟེན་བྱམས་བརྩེ་ཉམས་ལེན་བྱེད་རྒྱུ་ཞིག་གལ་ཆེ་ཞིང་། ངོས་རང་ཡང་བྱམས་བརྩེ་ཉམས་ལེན་བྱས་པའི་རྐྱེན་གྱིས་སྐུ་གཟུགས་གནས་སྟངས་ལ་ཁྱད་པར་ཡོང་གི་འདུག་གང་ལྟར་ཡང་ཆོས་ལ་དད་པ་བྱེད་མཁན་ཡིན་མིན་ལ་མ་ལྟོས་པར་འགྲོ་བ་མིའི་ཡོན་ཏན་གོང་འཕེལ་གཏོང་ཐབས་བྱ་རྒྱུ་ནི་འགྲོ་བ་མིའི་སྙིང་རྗེ་དང་བྱམས་བརྩེ་དེ་ཡིན་པའི་སྐོར་སོགས་བཀའ་སློབ་སྩལ་གནང་བཞག། རྒྱ་གར་གཞུང་གིས་ཕྱི་ཚེས་8རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་བུད་མེད་བྱེས་པ་ཁག་ཅིག་གི་བྱས་རྗེས་ལ་ངོས་འཛིན་གྱིས་བྱ་དགའ་གསོལ་སྩལ་གནང་ཡོད་པ་དང་། དེའི་ཁྲོད་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་སུའང་བྱ་དགའ་གནང་ཡོད་པའི་སྐོར་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། རྒྱ་གར་གཞུང་གིས་སྲིད་འཛིན་ཕོ་བྲང་དུ་མཛད་སྒོ་ཞིག་གོ་སྒྲིག་བརྒྱུད། ཕྱི་ལོ་2017ལོའི་བུད་མེད་ཀྱི་ནུས་སྟོབས་བྱ་དགའ་ཞེས་པ་དེ་སྤྱི་ཚོགས་ཁྲོད་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་བུད་མེད་བྱེས་པ་ཅན་མི་གྲངས་30དང་། ཡང་བུད་མེད་ཀྱི་ནུས་སྟོབས་འཕེལ་རྒྱས་ཀྱི་ཆེད་དུ་ལས་དོན་གཉེར་མཁན་ཚོགས་སྡེ་ཁག་དགུ་ལ་བྱ་དགའ་གསོལ་སྩལ་གནང་ཡོད་པ་དང་། དེའི་ཁྲོད་གཅིག་ནི་གོང་ས་མཆོག་གི་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་མཆོག་ཡིན་འདུག། སྲིད་འཛིན་དབུ་བཞུགས་ཀྱི་མཛད་སྒོའི་ཐོག་རྒྱ་གར་དབུས་གཞུང་གི་བུད་མེད་དང་བྱིས་པ་ཡར་རྒྱས་ལྷན་ཁང་གི་བློན་ཆེན་ལྕམ་མ་ནི་ཀ་གྷན་དྷི་མཆོག་གིས་གཟེངས་རྟགས་བྱ་དགའ་ཐོབ་མཁན་བུད་མེད་རྣམས་ཀྱི་མཛད་རྗེས་ལ་མངོན་པར་བསྟོད་ཡོད་པ་དང་། ད་རིང་བུད་མེད་ནུས་སྟོབས་ཀྱི་བྱ་དགའ་གཟེངས་རྟགས་ཐོབ་མཁན་ཁོངས་སུ། རྒྱལ་ས་ལྡི་ལིའི་ཁྲིམས་དཔོན་ལས་ཚབ་གྷི་ཏཱ་མི་ཐལ་དང་། གཞན་ཡང་ཉེན་རྟོག་སྐུ་སྲུང་བ་རེ་ཁཱ་མི་ཤི་ར་ལ་སོགས་པ་མི་གྲངས་30ཡོད་འདུག། ཧོང་ཀོང་དམངས་གཙོ་དོན་གཉེར་ཅན་གྱི་འོས་བསྡུའི་ལས་འགུལ་སྤེལ་མཁན་ཚོས་ཧོང་ཀོང་རེས་གཟའ་ཉི་མའི་གྲོས་ཚོགས་འཐུས་མིའི་འོས་བསྡུ་དེ་ནི་དེ་སྔ་ཕམ་ཉེས་བྱུང་བ་དེ་སླར་གསོ་ཐུབ་ཐབས་ཀྱི་འབད་བརྩོན་བྱེད་བཞིན་པ་དེ་ཡིས་ཧོང་ཀོང་ཆབ་སྲིད་ཀྱི་གནས་བབ་དང་རྒྱ་ནག་དམར་ཤོག་ཚོགས་པས་ཐེ་བྱུས་བྱེད་པའི་བྱ་སྤྱོད་ལ་འོས་འཕེན་ཚོས་ངོ་རྒོལ་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་རེད། གྲོས་ཚོགས་རྐུབ་སྟེགས་བཞི་ལ་འོས་མི་ལངས་མཁན་15ཡོད་ཀྱང་གྲུབ་འབྲས་ཇི་ལྟར་ཡོང་མིན་ཚོད་དཔག་བྱེད་དཀའ་བ་ཡིན་པ་དང་། དེ་ནི་ཧོང་ཀོང་སྲང་ལམ་མང་ཆེ་བ་ཞི་འཇམ་དུ་གནས་ཡོད་པ་དང་། གྲོས་ཚོགས་ཀྱི་འཐུས་མི་འོས་བསྡུའི་དྲིལ་བསྒྲགས་རེ་ཟུང་ལས་མཐོང་རྒྱུ་མེད་ལ། བརྙན་འཕྲིན་ཉུང་ཤས་ནང་འོས་མི་ཕན་ཚུན་འགྲན་རྩོད་བྱེད་པ་ལས་མཐོང་རྒྱུ་མེད་པ་རེད། དམངས་གཙོ་དོན་གཉེར་ཅན་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་མཁན་ལོ་20ཡིན་པའི་སློབ་ཕྲུག་ཞིག་གིས། ཧོང་ཀོང་མི་མང་པོའི་རེ་བ་མེད་པ་དང་འགྱུར་བ་ཞིག་གཏོང་ཐུབ་རྒྱུ་མིན་པར། མཐའ་མ་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་སྟངས་འཛིན་བྱེད་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པར་བརྟེན། ང་ཚོས་མར་ཐོན་ནས་གནས་ཚུལ་ཕྱིར་མ་བསྒྲགས་གོང་འགྱུར་བ་གཏོང་དགོས་པའི་དགོས་འདུན་གཏོང་དགོས་ཀྱི་ཡོད་པའི་སྐོར་དང་། ཁོང་གིས་རྒྱབ་སྐྱོར་ཞུ་ཡུལ་འཐུས་མི་ནི་ཧོང་ཀོང་རང་ཐག་རང་གཅོད་ཐོབ་ཐང་རྩོད་མཁན་ལོ་21ཡིན་པའི་བུད་མེད་ཨན་ནི་ཆོའུ་ཡིན་པ་སྐོར་འགྲེལ་བརྗོད་བྱས་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་འགན་འཛིན་ཛ་ཧིད་ར་ཧད་ཨལ་ཧུ་སེན་གྱིས་རྒྱལ་སྤྱིའི་ནག་ཉེས་གཏུག་བཤེར་ཁྲིམས་ཁང་གི་ཐོག་ནས་མི་ཡན་མར་དེ་འབར་མའི་ནང་རོ་ཧིན་ག་ཁ་ཆེ་མང་ཚོགས་རྩ་མེད་བཟོ་རྒྱུའི་ ནག་ཉེས་བསགས་ཡོད་མེད་རྟོག་ཞིབ་གནང་དགོས་པ་གཟིགས་ཀྱི་ཡོད་སྐོར་གསུངས་ཡོད་པ་རེད། ཁོང་གིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་སྐོང་ཚོགས་གནང་བའི་ལྷན་ཚོགས་ཐོག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ལ་མི་ཡན་མར་གཞུང་གི་བྱེད་བབ་དེ་ནི་མི་རིགས་རྩ་མེད་གཏོང་རྒྱུའི་ངན་ཇུས་ཤིག་ཡིན་པའི་བློ་དོགས་ཡོང་གི་ཡོད་པས། མི་ཡན་མར་གཞུང་གི་ཐོག་ནས་བྱང་ཕྱོགས་ར་ཁན་མངའ་ཁུལ་གྱི་ནང་རོ་ཧིན་ག་ཁ་ཆེ་མང་ཚོགས་ལ་དྲག་གནོན་བཏང་བའི་གནད་དོན་ལ་ཞིབ་འཇུག་གི་ཆེད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་གཏོང་དགོས་པ་གསུངས་ཡོད་པ་རེད། མི་ཡན་མར་གཞུང་གི་རྒྱལ་སྲུང་སློབ་སྟོན་པ་ཐུང་ཐང་གིས་མི་ཡན་མར་གཞུང་ལ་མི་རིགས་རྩ་གཏོར་བཏང་བའི་དཔང་རྟགས་གསལ་པོ་ངོ་སྤྲོད་དགོས་ཀྱི་ཡོད་པ་བརྗོད་ཡོད་པ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་མི་ཡན་མར་དེ་འབར་མའི་ནང་རོ་ཧིན་ག་ཁ་ཆེའི་གྲངས་ཉུང་མི་རིགས་ལ་གཞུང་གི་དམག་དཔུང་གིས་རྡུང་རྡེག་བཏང་བའི་གནད་དོན་ལ་ཞིབ་འཇུག་གི་ཆེད་དམིགས་བསལ་སྐུ་ཚབ་ཡང་ཧི་ལི་བསྐོ་བཞག་བྱས་ཡོད་ཀྱང་། འབར་མའི་གཞུང་གིས་རྒྱལ་ཚོགས་ཀྱིས་བསྐོ་བཞག་བྱས་པའི་དམིགས་བསལ་སྐུ་ཚབ་ཁོང་རྒྱལ་ཁབ་ནང་གནད་དོན་ཞིབ་འཇུག་གི་ཆེད་དུ་མ་བཏང་བར་བཀག་འགོག་བྱེད་བཞིན་ཡོད་པ་རེད། དམིགས་བསལ་སྐུ་ཚབ་ཡང་ཧི་ལི་ཡིས་གཞུང་གང་ཞིག་ནས་རྒྱལ་ཁབ་ནང་དྲག་གནོན་གྱི་གནད་དོན་ལ་དགག་པ་དང་སྐྱོན་བརྗོད། བཀག་སྡོམ་སོགས་མ་གནང་བ་ཡིན་ན་གཞུང་དེའི་བྱེད་བབ་ལ་སྐྱོན་བརྗོད་ཀྱི་ཉེས་ཆད་གཏོང་དགོས་པ་གཟིགས་ཀྱི་ཡོད་སྐོར་གསུངས་ཡོད་པ་རེད། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་ལ་ཁ་པར་ཐོག་ནས་བྱང་ཀོ་རི་ཡ་དང་ཨ་རི་གཉིས་གྲོས་མོལ་མགྱོགས་མྱུར་གནང་དགོས་པའི་འབོད་སྐུལ་ཞུས་ལུགས་གནས་ཚུལ་ཐོན་བཞག་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲམ་མཆོག་གིས་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་དང་ཕན་ཚུན་ཐུག་འཕྲད་བྱ་རྒྱུའི་མོས་མཐུན་གནང་པའི་རྗེས། རེས་གཟའ་པ་སངས་ཉིན་རྒྱ་ནག་གཞུང་གི་གསར་ཤོག་ཐོག་ཞི་ཅིན་ཕིང་གིས་ཌོ་ནལ་ཁྲམ་གྱི་གནང་ཕྱོགས་དེ་ནི་བཟང་ཕྱོགས་མངོན་འདོད་ཞིག་རེད་ཅེས་བསྔགས་བརྗོད་བྱས་པ་མ་ཟད། དེ་ནི་ཀོ་རི་ཡའི་གནད་དོན་ཞི་འཇམ་ཡོང་ཐབས་གནང་བའི་གྲུབ་འབྲས་ཤིག་ཡིན་ལུགས་བཤད་དེ། ཞི་ཅིན་ཕིང་ངོས་ནས་ཨ་རི་དང་བྱང་ཀོ་རི་ཡ་གཉིས་པོ་ཕན་ཚུན་འབྲེལ་བ་འགོ་བཙུགས་ཐུབ་པ་ཞིག་དང་གང་མགྱོགས་གྲོས་མོལ་ཡོང་བའི་རེ་བ་ཡོད་ལུགས་བཤད་ཡོད་པའི་སྐོར་སོགས་གནས་ཚུལ་སྤེལ་བཞག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་གཉིས་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་10་པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ཡང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ། 1959་ལོའི་སྤྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་འདི་གནས་སྟངས་ག་འདྲ་ཅིག་འོག་ལ་ཐོན་ཡོད་མིན་དང་། དམིགས་བསལ་ལོ་རབས་50འི་ནང་གི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་། འབྲེལ་ཡོད་ཀྱི་གནས་ཚུལ་ཁག་གི་ཐོག་ལ་ཕྱིར་དྲན་ཞུ་གི་ཡིན། ང་ཚོས་ཡང་ལེ་ཚན་ནང་ལོགས་ལ་ལོ་རབས་50འི་བོད་ཀྱི་འཕོ་འགྱུར་འདི་གའི་དངོས་སུ་གཟིགས་མྱོང་མཁན། དེ་སྔ་དགའ་ལྡན་ཕོ་བྲང་གཞུང་གི་གཞུང་ཞབས་རྩིས་དྲུང་སྐུ་ངོ་བྱམས་ལྡན་ལགས་གདན་འདྲེན་ཞུས་ཡོད་ལ། སྐུ་ངོ་བྱམས་ལྡན་ལགས་ཡིན་ན་ཡང་ལོ་རབས་50འི་བོད་ཀྱི་སྤྱི་ཚོགས་འདི་གའི་དངོས་སུ་གཟིགས་མྱོང་མཁན་གྱི་ལོ་རྒྱུས་ཀྱི་དཔང་པོ་གཅིག་ཆགས་ཡོད་དུས་ནི། འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ལ་བཀའ་འདྲི་ཞུ་ཡ་བྱུང་ལ། ད་ག་ནང་བཞིན་ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་ལས་ནི་ལོ་རབས་50འི་ནང་གི་བོད་ཀྱི་འཕོ་འགྱུར་དང་སྐབས་དེ་དུས་རྒྱ་ནག་གཞུང་གི་ངོས་ནས་ཡང་འགྲེལ་བརྗོད་ག་འདྲ་ཅིག་བྱེད་ཀྱི་ཡོད་མིན་འདི་གས་ཀྱི་སྐོར་ལ་བཀའ་འདྲི་ཞུས་པ་ཡིན། བྱས་ཙང་དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ལོ་རྒྱུས་ཀྱི་གནས་ཚུལ་ཁག་ཕྱིར་དྲན་གྱི་ཐོག་ནས་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞིབ་ཕྲ་ཅིག་ཞུ་གི་ཡིན་ལ། ད་1959་ལོའི་སྤྱི་ཟླ་3་པའི་ཚེས་10འི་ཉིན་མོ་དེ་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་ནི་རྒྱ་ནག་གཞུང་གི་ད་བཙན་འཛུལ་ལ་འགོག་རྒོལ་གྱི་ཆེད་དུ་རང་དབང་སྒེར་ལངས་ཀྱི་ལས་འགུལ་ཅིག་སྤེལ་བ་ནས་བཟུང་ནི། 3་པའི་ཚེས་པ་10་འདི་བོད་མིའི་ངོས་ནས་ཞུས་པ་ཡིན་ན་དམིགས་བསལ་གྱི་ཉིན་མོ་ཅིག་ཆགས་ཡོད་རེད་ལ། ལོ་ལྟར་སྤྱི་ཟླ་3་པའི་ནང་ལོགས་ལ་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མིའི་ཁྲོད་ལ་ཡིན་ནའི་ལས་དམིགས་བསལ་ཚོར་བ་ཟབ་ཤོས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ད་ཐོག་མར་ནི་ལོ་རྒྱུས་ལ་ཕར་ཕྱིར་དྲན་ཞུས་པ་ཡིན་ན། 1949འི་ཟླ་བ་10་པའི་ཚེས་1་ཉིན་མོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་གསར་འཛུགས་བྱས་ཡོད་རེད། ལོ་དེའི་ལོ་མཇུག་ད་ནི་རྒྱ་ནག་གི་དབང་འཛིན་པ་མའོ་ཙེ་ཏུང་ནས་ཁྱིམ་མཚེས་རྒྱལ་ཁབ་ད་ང་རང་ཚོ་བོད་གངས་ཅན་ལྗོངས་དེ་བཅིངས་འགྲོལ་ཟེར་ཡག་གི་མིང་གི་ཐོག་ནས་བཙན་འཛུལ་བྱེད་ཡག་ཅིག་གི་ཐག་གཅོད་བྱས་ཡོད་རེད་ལ། དེ་ནས་ལོ་རབས་50འི་ནང་ལོགས་ལ་བོད་ཀྱི་མདོ་སྟོད་སྨད་བརྒྱུད་བྱས་རྒྱ་ནག་དམར་ཤོག་གི་བཅིངས་འགྲོལ་དམག་ཟེར་ཡག་གི་དམག་དཔུང་འདི་བོད་དབུས་ཕྱོགས་སུ་དཔུང་འཇུག་བྱེད་ཡག་ཅིག་འདུག་སེ་འགོ་བཙུགས་ཡོད་རེད། བྱས་ཙང་འདི་ཡིན་དུས་ག་ནས་སྐབས་དེ་དུས་ནི་རྒྱ་ནག་གི་ ཕྱོགས་ནས་ད་བོད་ལ་བཙན་འཛུལ་བྱེད་ཡག་འདི་གནས་སྟངས་ག་འདྲ་ཅིག་འོག་ལ་ཐག་གཅོད་བྱས་ཡོད་མིན་དང་འདི་གས་ཀྱི་སྐོར་ལ་ཐེ་ཝན་དོན་གཅོད་སྐུ་ངོ་ཟླ་བ་ཚེ་ལགས་ནས་འགྲེལ་བརྗོད་འདུག་ཅིག་གནང་གི། གུང་ཁྲན་ཏང་གི་ཚོགས་ཆེན་དང་པོ་གཉིས་པ་ཚོགས་འདི་ཁོ་ཚོ་དེ་བོད་དེ་རྒྱ་ནག་གནད་དོན་ཅིག་ལ་ཡིན་པ་ཅིག་ངོས་འཛིན་བྱས་བསྡད་འདུག་དེ་ནས་49ལ་བཙན་འཛུལ་དེ་ག་འདྲ་བྱུང་བ་རེད་ཟེར་དེ་སྐོར་ལ་ཅིག་བཤད་པ་ཡིན་ན། སྤྱིར་བཏང་ང་ཚོ་གོ་ཡ་ཅིག་ལ་དེ་སྐབས་དེ་དུ་ཅི་སྟེ་མའོ་ཙེ་ཏུང་ད་རྒྱ་ནག་དབང་སྒྱུར་བྱེད་དུས་བོད་ཀྱི་ཕྱི་སྲིད་ལས་ཁུངས་ཀྱིས་དེ་རྒྱ་ནག་གཞུང་ལ་ཡི་གེ་ཅིག་བཏང་འདུག་ཡི་གེ་དེ་ནང་ག་རེ་བཤད་པ་རེད་ཟེར་བ། ད་མའོ་ཙེ་ཏུང་དང་ཁྱོད་ཚོ་རྒྱལ་ཁ་ཐོབ་འདུག་ཟེར་སོང་ཞིག་ད་ཁྱོད་ཚོ་རྒྱལ་ཁ་ཐོབ་པ་བཀྲ་ཤིས་བདེ་ལེགས་ཡོད། ཁྱོད་ཚོ་དེ་རྒྱ་ནག་ནང་འཁྲུག་ནང་རྒྱལ་ཁ་ཐོབ་འདུག་ཟེར་འདུག་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ཁྱོད་ཚོ་གཟབ་གཟབ་བྱེད་དགོས་ག་རེ་ཟེར། ས་མཚམས་ཀྱི་རྒྱ་ནག་དམག་མི་དེ་ཚོ་ས་མཚམས་བརྒལ་ནས་བོད་ས་ཆ་མ་ཡོང་བ་དེ་ཁྱོད་ཚོ་དེ་ཡག་པོ་མ་སོ་སོ་དམག་དཔོན་དེ་ཚོ་ལབ་རོགས་བྱས། གཉིས་པ་དེ་ནི་ག་རེ་རེད་ཟེར་ན། ང་ཚོ་གི་ས་ཆ་མང་པོ་ཞིག་དེ་སྔ་རྒྱ་ནག་གཞུང་དང་ཕན་ཚུན་བར་ལ་འཁྲུག་རྩོད་ནང་རྒྱ་ནག་གཞུང་ལ་མང་པོ་ཤོར་བསྡད་ཡོད་རེད། ད་དེ་ག་རེ་ཟེར་ན་ཅིག་བོད་གཞུང་ག་རེ་ཟེར་ན་དེ་མཚོ་སྔོན་པོ་དང་དར་རྩེ་མདོ་ཡན་ཆད་བོད་ཀྱི་ས་ཆ་ཡིན། དེ་ཚོ་རྒྱ་ནག་འོག་ཤོར་བསྡད་ཡོད་ཟེར་ཡ་དེ་ལ་གོ་བསྡད་ཡོད་རེད། ད་དེ་ཚོ་ཚང་མ་དེ་རྒྱ་ནག་འོག་ཤོར་བསྡད་རེད། དེ་སྐོར་ལ་མངའ་ཁོངས་དེ་སྐོར་ལ་ང་ཚོ་ད་ཁྱོད་ཚོ་རྒྱ་ནག་དེ་གཏན་འཇགས་ར་ཆགས་ས་དེ་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན་ཟེར་ནས། ད་དེ་དུ་བོད་གཞུང་གི་བསམ་བློ་བཏང་ཡ་ནང་ལ་རྒྱ་ནག་དེ་ནང་འཁྲུག་དེ་ལྷིང་འཇགས་ར་བྱུང་བ་ཡིན་ན། ཕན་ཚུན་བར་ལ་སྐད་ཆ་བཤད་ནས། སོ་སོ་བོད་དེ་དེ་ཡིན་དང་ཡིན། དེའི་སྒང་ལ་དེ་ནས་གཞུང་གསར་པ་དེ་སྐད་ཆ་བཤད་ནས་མཚོ་སྔོན་པོ་གཡས་གཡོན་དེ་དེ་མན་ཆད་ནས་དར་རྩེ་མདོ་གི་ནུབ་ངོས་ཕྱོགས་དེ་བོད་ཀྱི་ས་མཚམས་བོད་ཆོལ་ཁ་གསུམ་ས་ཆ་ཚང་མ་དེ་རྒྱ་ནག་འོག་ནས་ཚུར་ལེན་ཡ་སྐད་ཆ་བཤད་ནས་ལེན་ཡ་དེ་འདྲ་གི་རྩིས་རྒྱག་བསྡད་ཡོད་ས་རེད། དེ་ནི་སྔོན་པའང་དེ་ནས་དེ་བོད་གཞུང་དེ་ཡིག་ཆ་དེ་ཁ་ཤས་ནང་ལ་སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་དེ་ཡིག་ཆ་ནང་ལ་ཅིག་ལབ་འདུག་ཁོང་དེ་ཚོ་བོད་གཞུང་གི་རྒྱང་བསྒྲགས་ཉན་ཡག་གི་དེ་འདྲ་སྡེ་ཚན་ཆུང་ཆུང་ཅིག་བཙུགས་འདུག་དེ་ཉན་བསྡད་ཡ་དེ་ནང་ནས་ཁོ་ཚོ་དེ་བོད་ཀྱི་དེ་བོད་དེ་བཅིངས་འགྲོལ་གཏང་དགོས་ཟེར་ནས་རྒྱ་མིས་བཤད་བསྡད་ཀྱི་འདུག་ད་ཟེར་ནས་གཞུང་གི་སྐུ་ངོ་རྣམ་པ་ལ་ཞུ་དུས་གཞུང་སྐུ་དྲག་ཚོ་གང་ཨ་ལ་དེ་དེ་ཡོང་སྲིད་ཡ་ཡོད་མ་རེད། དེ་བོད་དེ་ག་རེ་རེད། སངས་རྒྱས་བསྟན་པ་དར་ས་ལུང་པ་ཅིག་རེད། ཆོས་སྐྱོང་སྲུང་མ་ཡོད་རེད། དེ་ཚུར་རྒྱ་གི་བཙན་འཛུལ་བྱས་ན་ག་བ་ཡོང་གི་རེད་ཟེར་ནས་ཁོ་ཚོ་བསམ་ཡུལ་ལ་རྩ་བ་ནས་དྲན་གྱི་ཡོད་ས་མ་རེད། བྱས་ཙང་ད་ལྟ་དེ་ཕྱི་སྲིད་ལས་བོད་གཞུང་ཕྱི་སྲིད་ལས་ཁུངས་ཡི་གེ་དེ་བཏང་ནས་དེ་ནས་རྒྱ་ནག་གཞུང་ཨོ་ད་བོད་དེ་དམག་རྒྱག་དགོས་པ་འདུག་ཟེར་སྐད་ཆ་དེ་བྱུང་བ་རེད་ཟེར་གྱི་འདུག་དེ་བྱུང་བ་དང་མཉམ་དུ་དེ་ནས་དེ་ཕིན་ཏོ་ཧྭ་དེ་དུ་ཟི་ལིང་དམག་བཟུང་ཚར་འདུག་ཕིན་ཏོ་ཧྭ་ལགས་ནས་ཕིན་ཏོ་ཧྭ་གིས་དེ་ནས་ད་ཟི་ལིང་ནས་ཕར་དམག་འགྲོ་ཡ་ཁག་པོ་འདུག་ཟེར་དེ་ནས་དེ་དུ་སི་ཁྲོན་ལ་དམག་རྒྱག་གི་ཏེང་ཞའོ་ཕིང་ལ་འགྱུར་བ་བཏང་ནས་ཏེང་ཞའོ་ཕིང་ལ་བཀའ་བཏང་ནས་དེ་ནས་ཁོ་ཚོ་དམག་ཤུགས་18་བོད་ལ་བཏང་ནས་ད་བོད་ས་དེ་བཙན་འཛུལ་དེ་འདྲ་བྱེད་འདོད་རེད། ད་ག་ནང་བཞིན་ལོ་རབས་50ནི་གནས་ཚུལ་ལ་ཕར་ཕྱིར་དྲན་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་དེའི་སྔོན་ལ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀའི་ནང་ལོགས་ལ་ཞབས་སོར་འཁོད་པའི་སྐབས་ལ་ཡང་བོད་པའི་གཞོན་སྐྱེས་ཁག་ཅིག་ལ་མཇལ་ཁ་དང་བླང་དོར་བཀའ་སློབ་གནང་པའི་སྐབས་ལ་ཏག་ཏག་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་ཨ་ནི་ལོ་རབས་50འི་གནས་ཚུལ་གྱི་ཐོག་ལ་དེ་དུས་ནི་ངོ་སྤྲོད་གནང་པའི་དུམ་བུ་གཅིག་ཅིག་ཡོད། སྤྱི་ལོ་1950ལོ་ལ་ཐོག་མར་ད་རྒྱ་དམག་ཁམས་ཀྱི་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ས་ལ་ཡ་འཛུལ་ཡོང་དུས་ཙ་ནས་ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུས། འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གི་སྙན་ཞུ་དེ་ང་ཚོ་དེ་དུས་ཨ་ད་བདེ་སྐྱིད་གླིང་ག་ཡོད་དེ་བས་ཨ་ད་རྒྱ་གར་ཚོང་དོན་ལས་ཁུངས་ཀྱི་ཨ་ད་འགོ་ཁྲིད་མཁན་མི་སི་ཊར་སི་ན་ཟེར་ཞིག་རྒྱ་སྐད་ཡག་པོ་ཞིག་ཡོད་རེད། མཁས་པ་ཞིག་རེད། བོད་པ་ཧ་ལས་པའི་དགའ་པོ་ཡོད་རེད། དེ་ཙང་སི་ནས་རོགས་བྱས་བྱས་སྙན་ཞུ་བཟོས་ཡོད་རེད་འཛམ་གླིང་རྒྱལ་ཚོགས་ལ། ཨེ་ནི་སྐབས་དེ་འཛམ་གླིང་རྒྱལ་ཚོགས་ལ་ཡ་ང་ཚོ་ཞུ་སྐྱོད་བྱེད་མཁན་དེ་ཨེལ་སཱ་བ་ཌོར་ཡིན་པ་ཡིན་ད་འདུག་ཟེར་ཨེ་ནི་ཞུས་པ་རེད། རེད་དེ་ཡིན་ནའི་ཞུ་སྒོ་ཕལ་ཆེར་དབྱིན་ཇི་སྲིད་གཞུང་ཡིན་ན་རྒྱ་གར་སྲིད་གཞུང་ན་ཅིག་གིས་ད་དེ་རྒྱ་བོད་གཉིས་ཐད་ཀར་ད་འབྲེལ་བ་ཞིག་ཚུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འཛམ་གླིང་རྒྱལ་ཚོགས་ལ་ད་སྐད་ཆ་བཤད་ནས་དགོས་པ་གང་མི་འདུག་ཟེར་ཅིག་གིས་འདུག་ཟེར་ནས་ཡི་གེ་རྒྱལ་ཚོགས་ནང་ལ་གོ་བསྡུར་བྱས་ཡ་བྱུང་ཡོད་མ་རེད། ཨེ་དེ་ནས་ང་དེ་རྒྱལ་སྲིད་ཞུས་ཟིན་གྱི་འགན་དེ་བོད་ཟླ་11པའི་ནང་དུ་བ་ཞིག་ལ་ཡིན་ན་ཡིན་པ་ཡོད། ངས་དེ་ཡང་འགན་དེ་འཁྱེར་རེད། ཨེ་དེ་ནས་ད་དེ་རྒྱལ་ཚོགས་ལ་ཞུ་ཡ་དེ་ཚོ་གྲས་བྱས། དེ་ནས་ཕལ་ཆེར་བོད་ཟླ་12པའི་ནང་ལ་ཡིན་པ་ཡོད། ཨེ་ནི་ང་ད་ལྷ་ས་ནས་འབོད་ཡག་ཁེལ་བ་རེད། ད་ཉེན་ཁ་འདུག་ཟེར་ནས་འདུག་ཟེར་ནས་ཨེ་ང་གྲོ་མོ་དུ་འབོད་པ་རེད་བ་ད། ད་1950འི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་བོད་ནང་ལོགས་ལ་ནི་གནས་སྟངས་ད་རིམ་པས་ཛ་དྲག་རུ་འགྲོ་གི་ཡོད་རེད་ལ། ད་ལྟ་གོང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ནང་ལོགས་ལ་ངོ་སྤྲོད་གནང་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ད་སྐབས་གཅིག་རིང་ག་ཨ་ནི་གྲོ་མོ་ཉེན་གཡོལ་ལ་ཕེབས་ཡག་ད་དེ་གས་ཀྱི་ཐུགས་གཏན་ཅིག་འཁྱེར་གནང་ཡོད་རེད་ལ། ཆབ་མདོ་ཆ་བཞག་པ་ཡིན་ནའི་ལས་དེ་དུས་ནི་རྒྱ་ནག་གི་བཅིངས་འགྲོལ་དམག་གི་དམག་དཔུང་གི་དྲག་པོའི་དཔུང་འཇུག་བྱས་པ་དང་ནི་དེ་ནས་ཡང་ཞི་བའི་གྲོས་མོལ་བྱེད་ཡ་ཡིན་པའི་འདྲས་ཀྱི་རྣམ་འགྱུར་ཅིག་གིས་བཏོན་ཡོད་རེད་ལ། ཞི་བའི་གྲོས་མོལ་བྱེད་ཡ་དེ་ནི་རྒྱ་ནག་རྒྱལ་ས་པེ་ཅིང་ལ་ད་ཚོགས་གཏན་འཁེལ་བའི་འདྲས་ཀྱི་གནས་ཚུལ་ཅིག་གིས་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་ཀ་ནས་ཏག་ཏག་ནི་སྐབས་དེ་དུས་ད་དངོས་སུ་ད་གནས་ཚུལ་དེ་གའི་གཟིགས་མྱོང་མཁན་སྐུ་ངོ་བྱམས་ལྡན་ལགས་ནས་ད་བོད་པའི་སྐུ་ཚབ་ནི་རྒྱ་ནག་ལ་བཏང་གནང་བ་དང་། དེའི་སྐབས་ཀྱི་སྐུ་ཚབ་སུ་ཡོད་མིན་སྐོར་ལ་ཡང་ངོ་སྤྲོད་འདུག་ཅིག་གནང་བྱུང་། སྐབས་དེ་དུས་ཀྱི་ད་ལོ་རྒྱུས་དངོས་ཀྱི་དེ་སྐབས་དཔང་པོ་བྱེད་མཁན་ད་ང་ཚོའི་གྲས་ཆགས་བསྡད་ཡོད་རེད། བྱས་ཙང་ད་50ཐམ་པའི་ལོ་ལ་བོད་ཡར་ཅིག་དགའ་གདོང་དང་གནས་ཆུང་གཉིས་ཀྱི་བཀའ་ལུང་དགོངས་དོན་གཞིར་བཟུང་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་16གི་ཐོག་ལ་བོད་ཀྱི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་ཨ་ནི་ཞབས་དྲུང་གནང་ནས་གསོལ་འདེབས་ཞུས་བྱས། ཨ་ནི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་བྱས་དེ་འདྲས་སུ་བྱུང་བ་རེད། སྐབས་དེ་དུས་ད་ཆབ་མདོ་དྲག་པོའི་བཅིངས་འགྲོལ་དང་ཆབ་མདོ་ལ་ཡང་ཨ་ནི་དམག་སྤྱི་ཝང་ཆེན་མེ་ལེ་དེ་འདྲས་བྱས་ཏེ། ཨ་ནི་སྐབས་དེ་དུས་ང་ཕོད་རྒྱ་མིའི་བཟུང་དམག་བྱས་བྱས་བཞུགས་པའི་སྐབས་ཨ་ནི་ད་ང་ཕོད་དང་ཨ་ནི་ཝང་ཆེན་མེ་གཉིས་ཕར་ཚུར་བཀའ་མོལ་རབ་བྱས་བྱས་ནས། ད་ཝང་ཆེན་མེ་གིས་ད་ཆབ་མདོ་དྲག་པོའི་བཅིངས་འགྲོལ་བཏང་ད་དེ་ཡན་ཆད་དེ་ད་ཞི་བའི་བཅིངས་འགྲོལ་གཏོང་ཐབས་ཀྱི་ཨ་ནི་ད་བོད་གཞུང་གི་ངོས་ནས་ཞི་བའི་གྲོས་མོལ་གྱི་འགོ་འཛུགས་བྱས་ན་ཡག་པོ་ཡོང་གི་རེད་ཟེར་བྱས། སྐབས་དེ་དུས་ཀྱི་ལྷོ་ནུབ་དམག་སྲིད་ཨུ་ཡོན་ལྷན་ཁང་ཡིན་ན་དེ་འདྲ་ཅིག་ནས་བཏོན་པའི་གྲོས་མཐུན་གྱི་ཨ་ནི་དོན་ཚན་རྩ་འཛིན་དོན་ཚན་11བཏོན་བྱས་དེ་འདྲ་བྱུང་ཤག་དེ་ཡང་ཨ་ནི་ང་ཕོད་ཀྱིས་ད་ཐབས་ཤེས་རོགས་ག་རེ་བྱས་རང་ས་མི་སའི་གནས་ཀྱི་ཐོག་ནས་བྱས་ན་ཞི་མོལ་གནང་ཡུལ་དེ་ཨ་ནི་ལྷ་ས་རང་ལ་ཡ་གནང་ཡག་གི་ཨ་ནི་དགོངས་གཞི་བྱས་བྱས་དེ་འདྲ་བྱས་བྱས། དེ་འདྲ་བྱུང་བའི་སྐབས་ལ་ཨ་ནི་གྲོ་མོ་ད་ཅིག་བཀའ་ཤག་རེད། ཨ་ནི་བྱས་གཞུང་ནས་སྐབས་དེ་དུས་ཀ་ནས་མཁན་ཆུང་གཅིག་དང་རྫ་སག་གཅིག་ཨ་ནི་ལྡི་ལི་ལ་ཡ་རྒྱ་མི་གཞུང་ལ་གནས་སྡུད་བྱེད་ཡག་སྐུ་ཚབ་ཅིག་བཏང་གནང་བྱས། འདིའི་ཐོག་ནས་ཨ་ནི་ཞི་བའི་གྲོས་མོལ་དེ་པེ་ཅིན་རང་ལ་ཡ་ཨ་ནི་གནང་རྒྱུ་གཏན་འཁེལ་བྱུང་བྱས། འདི་འདྲའི་བཀའ་མོལ་བྱུང་བྱས། ཨ་ནི་ཡ་ཁོང་ཚོས་ད་ཚུར་བསྐོར་བྱས། ཨ་ནི་གྲོ་མོ་ནས་ཨ་ནི་ཚུར་བཀའ་ཤག་ལ་ཕེབས་ཏེ་དེ་གནང་བྱས་ནས་བཀའ་ཡིག་གནང་བྱས་ནས། ཨ་ནི་ཞི་བའི་གྲོས་མོལ་བྱས་གནང་རྒྱུ་ལ་ཨ་ནི་ཐུགས་མཐུན་ཡོད། དེ་འདྲ་ཡིན་ཙང་ཨ་ནི་སྐུ་ཚབ་བསྐོ་བཞག་གནང་རྒྱུ་ཡིན། འདིའི་ཐོག་ལ་གནང་ཡུལ་དེ་ཨ་ནི་རྒྱ་ནག་པེ་ཅིན་རང་ལ་གཏན་འཁེལ་བ་ཡིན་ཞེས་གསུངས། དེ་བྱུང་དུས་ཀ་ནས་ཨ་ནི་ང་ཕོད་ཀྱི་ད་ཐུགས་ཕམ་ཞེ་པོ་ཅིག་བྱུང་ཤག་ངས་བྱས་ནས་རང་ས་མི་སའི་ཨ་ནི་གནས་སྡུད་བྱས་ཏེ་ལྷ་ས་རང་བྱས་ཡིན་ཏེ། ད་དེ་འདྲས་ཀྱི་བས་དེ་བྱས་ཏེ་གང་དྲག་ཟེར་ང་ཕོད་ཐུགས་ཕམ་བྱུང་བ་མ་ཟད། སྲིད་ཚབ་གཉིས་ཨ་ནི་སྐབས་དེ་དུས་ཐུགས་ཕམ་རབ་བརྟན་བྱུང་བྱས་ཐུགས་བྱུང་ཤག་ཞི་བའི་གྲོས་མོལ་གྱི་སྐུ་ཚབ་གཙོ་བོ་དེ་ཨ་ནི་ང་ཕོད་བྱས། ཨ་ནི་དེ་ནས་སྟག་བྲག་རྒྱལ་ཐོག་སྒང་ལ་ཨ་ནི་སྣེ་མགྲོན་བྱེད་མཁན་ཁོང་ལ་སྣེ་མགྲོན་བྱས། བསམ་ཕོ་སྲས་བསྟན་འཛིན་དོན་གྲུབ། སྣེ་མགྲོན་ཐུབ་བསྟན་ལེགས་སྨོན། ཁོ་རང་གསུམ་བསྐོ་བཞག་གནང་བྱས་ཐུགས་བྱུང་ཤག་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ད་ཁོང་ཚོ་གསུམ་གྱི་སྒང་ལ་གྲོ་མོ་ནས་རྫ་སག་མཁས་སྨད་བསོད་ནམས་དབང་འདུས་དང་དྲུང་ཡིག་ཆེན་མོ་ལྷ་བུ་དག་ལ་ཐུབ་བསྟན་བསྟན་དར་གྲོ་མོ་ནས་བསྐོ་བཞག་གནང་ནས། ཨ་ནི་ཁོ་གཉིས་ཀྱི་ཐོག་ལ་ཡ་ཨ་ནི་རྩ་འཛིན་གྱི་ཨ་ནི་ལག་དེབ་དེ་ཚོ་གནང་བྱས་ནས། ཨ་ནི་ཁོང་ཚོ་ཕར་སྔ་འདིང་བྱས་ནས། ཨ་ནི་ཁོ་གཉིས་གཉིས་རྒྱ་གར་བརྒྱུད་ཆུ་ཐོག་བརྒྱུད་ནས་མར་རྒྱ་ནག་པེ་ཅིན་ཕྱིན། གང་ལྟར་ཨ་ནི་མ་གིར་པེ་ཅིན་ལ་འཛོམས། ད་ནང་བཞིན་ད་བོད་ཀྱི་སྐུ་ཚབ་ནི་པེ་ཅིང་ལ་ཕེབས་པ་དང་ཨ་ནི་གྲོས་མོལ་གནང་པའི་སྐབས་ལ་ཡིན་ནའི་ལས་ཕན་ཚུན་བསམ་ཚུལ་མ་མཐུན་པ་མང་པོ་ཅིག་བྱུང་ཡོད་པ་ཡིན་ནའི་མཐར་ནི་བཙན་དབང་གི་གནས་སྟངས་ཅིག་གི་འོག་ནས་ད་དོན་ཚན་17ཟེར་ཡ་དེ་ས་ཡིག་བཀོད་དགོས་ཅིག་བྱུང་ཡོད་ལ། དེའི་ཐོག་ལས་མུ་མཐུད་ནི་སྐུ་ངོ་བྱམས་ལྡན་ལགས་ནས་ངོ་སྤྲོད་འདུག་སེ་ཅིག་གནང་བྱུང་། འདིའི་སྐབས་ལ་ཡ་ཨ་ནི་ཁོང་ཚོ་སྐུ་ཚབ་ཚོ་འཛོམས་བྱས་ནས་ཨ་ནི་ད་ཞི་བའི་གྲོས་མོལ་འགོ་ཚུགས་བྱས། གྲོས་མོལ་རིམ་པ་རིམ་པ་འགོ་ཚུགས་བྱས། གྲོས་མོལ་རྨང་གཞི་ནི་ཨ་ནི་ཐོག་མར་རྒྱ་མིའི་ཕྱོགས་ནས་བཏོན་པའི་དོན་ཚན་11ཡོད་ས་རེད། ཨ་ནི་བོད་ཕྱོགས་ཀྱི་ཨ་ནི་བསམ་ཚུལ་རབ་དེ་ཚོ་ད་གང་ལྟར་བོད་ཕྱོགས་ནས་ཡིན་ན་གུང་ཤེས་རབ་ཁོ་རང་རང་ལ་ག་རེ་ཡོད་རེད་ཟེར་ན། བོད་རྒྱ་བོད་མཆོད་ཡོན་གྱི་གནས་སྟངས་དེ་ཨ་ནི་སྔར་གྱི་མཆོད་ཡོན་གནས་སྟངས་རང་འཇགས་དང་། བོད་ལ་ཡིན་ནའི་རྒྱ་དམར་གཞུང་གི་ཨ་ནི་སྐུ་ཚབ་ཙམ་བཅའ་སྡོད་དང་དེའི་སྐུ་སྲུང་ཨ་ནི་མ་55གྲངས་འགྲོ་བརྒྱ་ཕྲག་རོ་དེ་འདྲ་ཞིག་གང་འདྲ་འབྱུང་གི་ཡིན་ན་མ་གཏོགས་གཞན་རྒྱ་དམར་བོད་ལ་ཡོང་མི་དགོས་དེ་འདྲའི་གྲོས་གཞི་རབ་གནང་དེ་ཚོ་རྒྱ་མིའི་ཕྱོགས་ནས་ཉན་འཇོག་རྒྱུ་ནས་མ་བྱས་པ་བྱས་ཏེ། ཨ་ནི་བཀའ་མོལ་དང་དེའི་བར་རོ་ལ་ཡ་ཁོང་ཚོ་ཕར་གྲོས་བསྡུར་བྱས་ཏེ་ཞེ་དྲག་བྱུང་ཤག་ད་ལྟ་ནི་བཙན་དབང་ཆེ་ཤོས་ར་དེ་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་གྲོས་མཐུན་དོན་ཚན་གཅིག་ནང་བོད་ལ་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་ཡག་གྲོས་མཐུན་ཅིག་བྱུང་བ་ཡིན་པ་འདྲ། དེ་ལ་ལྷོ་ད་ར་ཨ་ནི་ཐུབ་བསྟན་བསྟན་དར་གྱིས་ཨ་ནི་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་འདི་ག་རེ་བྱེད་མཁན་རེད་ཟེར་ནས་སྐད་ཆ་དྲིས་དུས་ག་ནས་ཨ་ནི་ཨུ་ལན་བུས་དེ་ཨ་ནི་ལྐོག་ཤོད་མཁན་རེད་ཟེར་ཏེ་ལན་དེ་བརྒྱབ་ཤག་དེ་འདྲ་ཡིན་དུས་ག་ནས་ཨ་ནི་ད་ལྟ་ང་ཚོ་ཞི་བའི་གྲོས་མོལ་བྱས་ནས་འདྲ་མཉམ་གྱི་ཐོག་ནས་གཉིས་ཀའི་ཁེ་ཕན་ཐོག་ལ་བསམ་བློ་བཏང་བྱས་ནས་གྲོས་མོལ་བྱེད་ཀྱི་ཡོད་མ་རེད། ད་བཀོད་པ་ཤོད་མཁན་ཡིན་ན་གྲོས་མོལ་བྱས་དང་མེད་དང་མི་འདུག་ཟེར་ཏེ་ཨ་ནི་སྐབས་གཅིག་ལ་དེ་ཨ་ནི་གྲོས་མོལ་དེ་རྦད་དེ་མཐའ་རུ་འཐོར་བྱས་བར་མཚམས་ཆད་བྱས་དེ་འདྲ་བྱུང་ཤག་ཨ་ནི་དེའི་བར་མཚམས་ཆད་པ་དེ་ད་ག་ནས་གྲོས་མོལ་དེ་མུ་མཐུད་ནས་བྱུང་ཐབས་ལ་ཨ་ནི་ང་ཕོད་ཐབས་ཤེས་རབ་གནང་རང་འཇགས་ཨ་ནི་འགོ་ཐུག་དོན་ཆེན་བྱུང་ཤག་ཨ་ནི་གྲོས་མཐུན་དོན་ཚན་17འདི་ཚོའི་ནང་ལ་ཡང་ཨ་ནི་ག་རེ་ཡོད་རེད་ཟེར་ན། གང་ལྟར་དང་པོ་ཁོ་རང་རང་ལ་ཨ་ནི་བོད་དེ་མེས་རྒྱལ་ཁྱིམ་ཚང་ཆེན་པོའི་ཨ་ནི་པང་དུ་ལོག་རྒྱུ་ཟེར་ཡ་དེ་ཨ་ནི་དོན་ཚན་དང་པོ་ནང་ལ་དེ་འདྲ་ཅིག་ཡོད་རེད། དེའི་ཐོག་ནས་ཨ་ནི་བོད་དེ་ལོ་རྒྱུས་ཐོག་ལ་ཨ་ནི་རྒྱ་ནག་མངའ་ཁོངས་མིན་པ་དོན་དངོས་ཀྱི་ཐོག་ནས་གསལ་པོ་བསྟན་བྱས་དེ་ཡོད་རེད། ད་རྒྱ་མིའི་དོན་ཚན་གཅིག་ནང་ལ་ཨ་ནི་རྒྱ་དམར་བོད་ལ་བཏང་ནས་བོད་ཀྱི་མཐའ་མཚམས་འདི་ག་དེ་རྒྱ་དམར་སྲུང་སྐྱོབ་བྱེད་ཡ་དེ་ ཨ་ནི་ཁོང་ཚོའི་རྩ་འཛིན་པའི་ལྟེ་བ་རབ་བྱས་བྱས་ད་དེ་ཆགས་ཡོད། འདི་ཁས་མ་བླངས་ན་གྲོས་མཐུན་རྩ་བ་ནས་ཡོང་ཐབས་ཡོད་མ་རེད། གྲོས་མཐུན་ཡོང་ཐབས་མ་བྱུང་ན་དེ་དུས་ག་ནས་ཡིན་ན་ཏར་གཏོང་མཁན་ཅིག་ཡིན་ཟེར། ཨ་ནི་བོད་ལ་ཡ་ཨ་ནི་དྲག་གནོན་བྱེད་ཡག་ཏར་གཏོང་མཁན་ཅིག་ཡིན་ཟེར་ཀྱང་འདི་འདྲས་བྱེད་དགོས་རབས་བྱས་ཀྱང་འདི་འདྲས་བྱུང་ཤག་འདི་འདྲས་ཡིན་ཙང་ད་གྲོས་མཐུན་ལ་ཡ་དམ་ཕྲུག་ཕབ་དགོས་པའི་སྐབས་ལ་སླེབས་དུས་ག་ནས་ང་ཕོད་ལ་ཡ་ཨ་ནི་མདོ་སྨད་སྤྱི་ཁྱབ་ཀྱི་ཨ་ནི་བཀའ་དམ་གོང་ས་སྐུ་ཕྲེང་13་པ་ཆེན་པོའི་ཨ་ནི་ཐོས་ར་གནང་བའི་བཀའ་དམ་འདི་ཡེ་མེད་ངོ་འདྲ་ཅིག་ཡོད་ཡོད་དེ། ལས་དམ་འདི་བསྣམས་ཡོད་དེ་ལས་དམ་འདི་ཚུ་མ་གནང་བའི་ཚེ། ད་ག་ནང་བཞིན་སྐུ་ཚབ་སོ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 ་རང་རང་སོ་སོའི་ཨ་ནི་ལས་དམ་འཁྱེར་རྒྱུ་ཡོད་དེ། ཨ་ནི་ག་རེ་ཟེར་ན་མ་ཐུབ་བྱས་ཏེ་མ་འོངས་པ་ལ་ག་ཚོད་རེད་ཡང་འདི་གྲོས་མཐུན་བཞག་ཚར་བའི་རྗེས་ལ་ཨ་ནི་དགོངས་མཐུན་མ་བྱུང་བ་ཡིན་ན་འདིའི་འགན་འཁྲི་ཚང་མ་ལ་སོ་སོ་ལ་གནང་ཆོག་གནང་ཆོག་དེ་འདྲས་བཟོས་བྱས། སྐབས་དེ་དུས་རྒྱ་ནག་གཞུང་གིས་ཁོང་ཚོའི་མིང་ཐད་དེ་དེ་ཨ་ནི་ཤིང་ལ་བརྐོས་བྱས། ཐད་དེ་དེ་ཨ་ནི་འདུག་བྱས་ཞུ་བ་ཐད་དེ་དང་ཨ་ནི་ས་ཡིག་རྒྱག་སྨྱུ་གུ་དེ་བྱས་པ་སྐབས་ད་ག་རང་ལ་མ་ག་རང་ལ་བཞག་བྱས། ད་1951་གི་ཟླ་བ་5་པའི་ཚེས་པ་23་གྱི་ཉིན་མོ་དེ་རྒྱ་ནག་རྒྱལ་ས་པེ་ཅིང་ནང་ལོགས་ལ་བཙན་དབང་འོག་ལ་དོན་ཚན་17་ཟེར་ཡག་གི་ཆིངས་ཡིག་དེ་ཨ་ནི་བོད་པའི་སྐུ་ཚབ་རྣམ་པས་མཚན་རྟགས་བཀོད་དགོས་བྱུང་ཡོད་རེད་ལ། ད་དུས་དེ་ནས་བྱས་རྗེས་རྒྱ་ནག་གཞུང་གིས་བོད་ནང་ལོགས་ཀྱི་བོད་པའི་མི་རབས་གསར་པའི་ཁྲོད་དང་ད་ག་ནང་བཞིན་རྒྱ་ནག་གི་མི་མང་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་ཅིག་ཡིན་པ་དང་དོན་ཚན་17་འདི་ལོ་རྒྱུས་ཀྱི་དཔང་པོ་བྱས་རྗེས་ངོ་སྤྲོད་ཅིག་བྱེད་ཀྱི་ཡོད་རེད་ལ། དོན་ཚན་17་གྱི་ནང་དོན་གྱི་སྐོར་དང་རྒྱ་ནག་ཕྱོགས་ནས་འདི་གའི་ལ་ཡང་འགྲེལ་བརྗོད་བྱེད་སྟངས་ཀྱི་སྐོར་ལ་ཐེ་ཝན་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་ནས་ངོ་སྤྲོད་འདུག་ཅིག་གནང་བྱུང་། དོན་ཚན་17་དེ་ནང་ལ་དེ་མིན་དོན་ཚན་མང་པོ་བྱས་ཡོད་རེད། ད་དེ་ནང་གཙོ་ཆེ་གནད་འགག་གཅིག་ག་རེ་རེད་ཟེར་ན། དོན་ཚན་དང་པོ་དེ་བོད་དེ་རྒྱ་ནག་གི་ཁྱིམ་མཚེས་ཆེན་པོ་ནང་ལ་ཚུད་ལོ་བ་རེད་ཟེར། ད་དེ་རྒྱུ་མཚན་ནི་ག་རེ་རེད་ཟེར་ན། དེ་དངོས་སུ་ཁྱིམ་མཚེས་ཚུ་ལོགས་ལ་ཡོད་པ་བོད་དེ་རྒྱལ་སྤྱི་གི་ཁྲིམས་ཐོག་ནས་ཉུང་མཐའ་1912་ནས་1950་ལོ་བར་ལ་བོད་དེ་རང་དབང་བདག་དབང་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དེ་ཧ་ཅང་གསལ་བོ་རེད་ཟེར་ནས་རྒྱལ་སྤྱི་གི་ཁྲིམས་ཐོག་ནས་དེ་འདྲ་ཅིག་གདམ་གསེས་བྱས་ཡོད་རེད། ད་ལྟ་དེ་དོན་ཚན་17་ཐོག་ནས་ཡང་བོད་དེ་ཁྱིམ་མཚེས་ཆེན་པོ་ནང་ཚུད་ལོ་བ་རེད་ཟེར་དུས་དེ་དངོས་སུ་ཁྱིམ་མཚེས་ཆེན་པོ་ཚུ་ལོགས་ལ་ཡོད་པ་དེ་བོད་དེ་རང་བཙན་གྱི་གནས་བབ་ཅིག་ལ་གནས་བསྡད་ཡོད་པ་དེ་ད་ངོས་ལེན་པ་འདྲ་བོ་ཞིག་རེད། དེ་ནས་ཨང་གཉིས་པ་དེ་ག་རེ་རེད་ཟེར་ན། དོན་ཚན་17་སྔོན་བརྗོད་དང་འདི་ཚོ་ནང་ལ་བལྟས་ན་ཡིན་ན་ཁོ་ཚོ་མགོ་ནས་མཐའ་ལ་བོད་མི་རིགས་ནི་བོད་མི་རིགས་རྐྱང་རྐྱང་ཤི་ཙང་མིན་འདུག་ཟེར་ནས་བོད་མི་རིགས་ཟེར་ཡ་ཅིག་དེ་འདྲ་རྐྱང་རྐྱང་བཤད་ཡོད་དེ། དེ་ཁོ་ཚོ་གི་རྒྱ་ནག་གཞུང་གི་དེ་ཆིངས་ཡིག་དོན་ཚན་17་དེ་ངོས་འཛིན་བྱེད་ས་དེ་བོད་མི་རིགས་བཞག་ཡོད་པ་ཅིག་ལ་ངོས་འཛིན་བྱས་ཡོད་པ་དེ་ཧ་ཅང་གསལ་བོ་རེད། དེ་འདྲའི་གསལ་བོ་ཡིན་པ་ཡིན་ཙང་1956་ལོ་སྔོན་ལ་དཔེར་ན་ད་ལྟ་ཁམས་དང་ཨ་མདོ་ས་ཆ་དེ་ཡང་བོད་ནང་སྲིད་ཇུས་དང་གཅིག་པ་འདྲ་བྱས་ཡོད་རེད། ཅེས་དོན་ཚན་17་བཞག་དུས་དོན་ཚན་17་བཞག་མཁན་ཚོ་བོད་ཆོལ་ཁ་གསུམ་དུ་གཅིག་གྱུར་དགོས་ཟེར་དུས་རྒྱ་ནག་གཞུང་བོད་རིགས་དབར་དེ་ག་ལེ་སྐད་ཆ་བཤད་ཆོག་གི་རེད་ཟེར་ཡ་དང་། དེ་ནང་བཞིན་དོན་ཚན་17་དེ་བོད་གཞུང་གི་གངས་ལྗོངས་ཀྱི་དེ་ཚོགས་འདུ་ཆེན་པོ་དང་བགྲོ་གླེང་བྱེད་དུས་བོད་ཆོལ་ཁ་གསུམ་དུ་ཚུར་གཅིག་གྱུར་བྱེད་དགོས་ཟེར་དུས་རྒྱ་ནག་གི་དཔོན་རིགས་ཚོ་ད་ལྟ་འདྲ་ཡིན་ན་དེ་ས་ཆ་བཅིངས་འགྲོལ་མངའ་གསོལ་བྱས་པ་རེད། མ་འོངས་པ་ཏན་ཏན་བླུག་ཆོག་གི་རེད་ཟེར་ཡ་སྐད་ཆ་བྱུང་ཡ་དང་། དེ་ནང་བཞིན་1955་ལོ་ཁྲིམས་ཡིག་དང་འདི་ཚོ་ཡོང་དུས་དེ་ག་རང་བཤད་ཡོད་རེད་ལ། རྗེས་སུ་དེ་ག་རང་ལག་ལེན་བྱེད་ཡ་ཐབས་ཤེས་བྱས་ཡོད་རེད། བྱས་ཙང་ད་ལྟ་ག་རེ་ཞུ་ཡ་ཡིན་ཟེར་ན་དོན་ཚན་17་གྱི་ཁྱབ་ཁོངས་དེ་ཁོ་དོན་ཚན་17་སྔོན་བརྗོད་ནང་བཤད་དང་བོད་མི་རིགས་ལ་བཞག་པའི་ཆིངས་ཡིག་ཅིག་རེད་མ་གཏོགས་བོད་དེ་རང་སྐྱོང་ལྗོངས་ཟེར་ཡ་ད་ལྟ་ཟེར་ཡ་ས་གནས་གཅིག་པོ་ལ་བཞག་ཡོད་མ་རེད། དེ་དུས་བོད་གཞུང་གི་དེ་ཆེད་དུ་ཆིངས་ཡིག་17་དོན་ཚན་17་དེ་ངོས་ལེན་བྱེད་ཡ་ལ་བོད་ཆོལ་ཁ་གསུམ་གཅིག་གྱུར་དགོས་ཟེར་ཡོད་རེད། དེ་ལ་རྒྱ་ནག་གཞུང་མིང་རྩ་བ་ཉིད་ལབ་ཡོད་མ་རེད། མིང་མ་ལབ་པ་མ་ཚད་འགྲིག་གི་རེད་ཟེར་བ་དང་། དེ་ནང་བཞིན་དེ་སངས་རྒྱས་ཡེ་ཤེས་རྒྱ་མི་མིང་ཐེན་པའོ་ཟེར་ཡ་ཁོ་རང་ལ་ཚོགས་ཆུང་བཙུགས་ནས་བོད་དེ་གཅིག་གྱུར་བཟོ་ཡ་དེ་འདྲའི་སྐོར་ལ་སྐད་ཆ་བཤད་ཡོད་རེད། དེ་འདྲ་བྱེད་དུས་ད་ལྟ་རྒྱ་ནག་གཞུང་གི་དེ་མིང་འདོན་འདུག་བོད་རང་སྐྱོང་ལྗོངས་མ་གཏོགས་ཆགས་ཀྱི་མེད་འདུག་བཤད་བསྡད་ཡ་དེ་1956་ལོ། དེ་ནས་ཁོ་རང་གི་དེ་བོད་ཁམས་དང་ཨ་མདོ་ས་ཆ་ལ་དམངས་གཙོ་བསྒྱུར་བཀོད་ཟེར་ནས་སྔོན་དུ་བྱས་ནས། དེ་ནས་ནི་འགོ་བཟུང་ནས་དེ་ནས་དོན་ཚན་17་དེ་རྩིས་མེད་བཏང་ཡ་དང་ཁས་ལེན་མ་བྱས་པ་དང་ཆོག་ཤེས་བྱེད་ཡ་འགོ་བཙུགས་པ་རེད། དོན་ཚན་17་གྱི་ཆིངས་ཡིག་འདི་ད་བཙན་དབང་འོག་ལ་བཞག་དགོས་བྱུང་པའི་རྗེས་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནི་གྲོ་མོ་ནས་ད་ཆིབས་ཞལ་བསྒྱུར་གནང་རྗེས་བོད་ཀྱི་རྒྱལ་ས་ལྷ་སར་ཞབས་སོར་འཁོད་གནང་ཡོད་རེད་ལ། ད་ཡིན་ནའི་ལས་སྐབས་དེ་དུས་ནི་རྒྱ་ནག་དམར་ཤོག་གི་བཅིངས་འགྲོལ་དམག་ཟེར་ཡག་གི་ད་དྲག་པོའི་ནི་དམག་དཔུང་འདི་ལྷ་སའི་ནང་ལོགས་སླེབས་པ་དང་ནི་ལྷ་སའི་ནང་ལོགས་ལ་དམག་སྒར་བཙུགས་ཡག་རེད། ལྷ་སའི་ཁྲོམ་རའི་བཟའ་བཅའ་དང་དངོས་ཟོག་གི་རིན་གོང་འཕར་ཡག་རེད། ད་ག་ནང་བཞིན་རྒྱ་ནག་གི་དམག་དཔུང་གི་མི་འབོར་དེ་ཡིན་ནའི་ལྷ་སའི་ནང་ལོགས་ལ་ད་རིམ་པས་མང་རུ་ཕྱིན་པའི་གནས་ཚུལ་ཅིག་བྱུང་ཡོད་རེད་ལ། གནས་ཚུལ་དེ་གས་ཀྱི་ཐོག་ལ་ཨ་ནི་སྐབས་དེ་དུས་ཀྱི་ད་རྒྱ་ནག་གི་གནས་སྟངས་དང་རིམ་པས་ལྷ་སའི་ནང་ལོགས་ལ་དབང་ཤུགས་ཆེ་རུ་ཕྱིན་པ་འགྱུར་བ་ཕྱིན་པ་དེ་གས་ཀྱི་སྐོར་ལ་ཡང་སྐུ་ངོ་བྱམས་ལྡན་ལགས་ནས་ངོ་སྤྲོད་འདུག་སེ་ཅིག་གནང་བྱུང་། རྒྱ་དམག་ལྷ་སར་འབྱོར་རྗེས་ལ་ལྷ་སའི་ཨ་ནི་བཟའ་བཅའི་རིན་གོང་ཨ་ནི་ཞེ་པོ་ཅིག་འཕར་བ་རེད། ག་རེ་ཟེར་ན། དེ་དུས་རྒྱ་མི་དམག་མི་མང་པོ་ཞིག་ཡོང་། ད་གྲོས་མཐུན་དོན་ཚན་17་དེ་ཨ་ནི་51་གི་ཟླ་བ་5་པའི་ཚེས་23་ཉིན་ཨ་ནི་བཞག་པ་རེད། ཡིན་ནའི་བོད་གཞུང་གིས་ སྐབས་དེ་དུས་སྲིད་ཚབ་གཉིས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ལ་ཐུགས་སྨོན་ཇི་བཞིན་མ་བྱུང་བ་བྱས་བྱས་ནས། ཀྲང་ཞུའུ་གིས་ག་ཟེར་གྲོ་མོ་ལ་ཡར་གྲོས་མཐུན་དོན་ཚན་གྱི་ནི་ཤོག་ལྷེ་དེ་ཚོ་ཕུལ་ཐུགས་ཞིབ་གནང་ནས། དེ་ཚོ་གྲོས་མཐུན་གོང་འཕེལ་རང་མ་བྱུང་བ་བྱས་བྱས། ལམ་སང་གཞུང་གི་ཞལ་བཞེས་ཀྱི་མ་གནང་བྱས་བྱས། ཕལ་ཆེར་ཟླ་བ་ཁ་ཤས་འགྱངས་པ་རེད། ཟླ་བ་ཁ་ཤས་འགྱངས་ནས་ཨ་ནི་ང་ཕོད་ལྷ་སར་ཕེབས། སྐུ་ཚབ་ཚོ་ལྷ་སར་བྱོན། སྐུ་མདུན་ལྷ་སར་ཆིབས་བསྒྱུར་གནང་འགྲོ་བའི་མཚམས་ལ་ཡང་ཨ་ནི་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཐོག་ནས་ཨ་ནི་ང་ཕོད་དེའི་ཐོག་ལ་ཡང་གྲོས་མཐུན་བཞག་སྟངས་གོ་རིམ་འདི་གའི་ཞིབ་ཕྲ་ངོ་སྤྲོད་གནང་། དེ་བྱས་ནས་གཞི་ནས་ད་སྐུ་ཚབ་ཚོ་ལ་ཁག་དེ་བྱུང་མི་འདུག་སྐབས་དེ་དུས་ག་ནས་གནས་སྟངས་ཛ་དྲག་འདི་འདྲ་དེ་མ་བཞག་པ་ཡིན་ན། དྲག་པོའི་བཅིངས་འགྲོལ་བཏང་ན་ད་ཤིན་ཅང་ས་ཁུལ་ནང་བཞིན་ཡོད་པའི་ཧོབ་ཟེར་ལ་དྲག་པོའི་གནས་ཆ་ནི་ག་གེ་ཡོང་ཡ་ཡོད་མ་རེད། འདྲ་ཡིན་ཙང་དགོངས་པ་རུ་བཞེས་བྱས་དེ་བྱས་ཤག་བྱས་ཀྱང་ཨ་ནི་གྲོས་མཐུན་དོན་ཚན་17་བོད་གཞུང་གི་ངོས་བཞེས་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་བཀའ་རྟགས་འདི་སྐབས་དེ་དུས་51་གི་སྤྱི་ཟླ་10་པའི་ཚེས་པ་25་ཉིན་ནས་གནང་བྱས་འདུག་ཟེར་ཏེ། ཚེས་པ་25་ཉིན་ནས་གནང་བ་དང་ཚེས་པ་26་རེད། ཨ་ནི་དམག་སྤྱི་ཀྲང་གོ་ཧྭ་དང་ཆབ་སྲིད་ཨུ་ཡོན་ཐན་གོ་ཐན་གྱིས་སྣེ་ཁྲིད་པའི་ཨ་ནི་རྒྱ་དམག་ཕལ་ཆེར་ཨ་ནི་བདུན་གྱིས་ལྷ་སར་འབྱོར་འབྱོར་བྱུང་བ་རེད། ངས་ལྷ་སར་མང་པོ་འབྱོར་དུས་ག་ནས་ཨ་ནི་ཁོ་ཚོའི་ས་ཆ་དེ་ལྷ་སར་བོད་རང་ནས་ཁོ་ཚོས་བྱེད་དགོས་དུས་ག་ནས་ཨ་ནི་ས་ཆ་རིམ་པ་དེ་ཚོ་ཨ་ནི་ཞེ་པོ་ཅིག་ཕར་སྐབས་སྐབས་དེ་འབྲུ་རིགས་བཀའ་འགྱུར་ཡོད་མཁན་དང་དེ་དུས་ད་སྐབས་དེ་དུས་ག་ནས་ཡིན་ན་ད་གཞུང་གི་ཆོས་རྒྱལ་དེ་དུས་རེད། བཀའ་འགྱུར་ཡོད་མཁན་དེ་དུས་བཀའ་འགྱུར་དེ་དུས་བཏོན་བྱས་ནས་ཨ་ནི་འབྲུ་རིགས་རེད་མང་རེད་དེ་ཚོ་ཨ་ནི་གོང་ཞེ་པོ་ཅིག་སྤར་ཏེ། ཨ་ནི་བོད་མི་མང་སྤྱི་ལ་ཨ་ནི་བཟའ་བཅའ་རིན་ཐང་འཕར་བྱས་ཨ་ནི་འཚོ་བའི་ཐད་ལ་དཀའ་ངལ་ཆེན་པོ་འཕྲད་པ་རེད། དེ་བཞིན་ད་སྐབས་དེ་དུས་ནི་རྒྱ་ནག་གཞུང་གིས་བོད་ལ་བཏང་པའི་སྐུ་ཚབ་དེ་ཀྲང་ཅིན་ཝུ་དང་ཧྥན་མིང་ཆགས་ཀྱི་ཡོད་རེད་ལ། ཨ་ནི་རྒྱ་ནག་གི་དཔོན་རིགས་བོད་ནང་ལོགས་སླེབས་པ་ཚོས་ཡིན་ནའི་ལས་ཧམ་ཤེད་ཆེ་རུ་འགྲོ་ཡ་དང་བོད་དམག་དེ་རྒྱ་དམག་ལ་བསྒྱུར་ཡ་ལ་སོགས་པའི་ད་བཅོས་བསྒྱུར་དེ་གའི་འགོ་གཅིག་བརྩམས་པ། སྐབས་དེ་དུས་ཀྱི་ད་སྲིད་བློན་ཀླུ་ཁང་པ་དང་ནི་དེ་བཞིན་སྲིད་བློན་བློ་བཟང་བཀྲ་ཤིས་ལགས་རྣམ་པ་གཉིས་ཡིན་ནའི་ལས་ད་གནོན་ཤུགས་མང་པོ་ཅིག་གི་འོག་ནས་ནི་དགོངས་ཞུ་གནང་དགོས་ཡ་ཅིག་བྱུང་ཡོད་རེད་ལ། 1954་ལོ་ལ་ནི་རྒྱལ་བ་རིན་པོ་ཆེ་ཡང་རྒྱ་ནག་ལ་གདན་ཞུ་གནང་པ་དང་ནི་རྒྱ་ནག་གི་དཔོན་རིགས་མའོ་དང་མཇལ་འཕྲད་ཅིག་གནང་ཡོད་རེད། ཡིན་ནའི་ལས་རྒྱ་ནག་ནས་ད་ལྷ་སར་ནི་རྒྱལ་བ་རིན་པོ་ཆེ་ཚུར་ཆིབས་ཞལ་བསྒྱུར་གནང་པའི་སྐབས་ལ་ད་བོད་ཀྱི་ནི་མདོ་སྟོད་སྨད་ཀྱི་ས་གནས་ཁག་ནང་ལོགས་ལ་ཞབས་སོར་འཁོད་གནང་པ་དང་ཨ་ནི་སྐབས་དེ་དུས་ཀྱི་ད་ས་གནས་ནང་ལོགས་ལ་རིམ་པས་འགྱུར་བ་ཅིག་འགྲོ་གི་ཡོད་རེད་ལ། ཐབས་སྡུག་གི་གནས་ཚུལ་མང་པོ་ཅིག་ཐོན་ཡོད་རེད། 1956་གི་ལོ་ལ་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཁང་ཟེར་ཡག་ཅིག་གི་ལྷ་སའི་ནང་ལོགས་བཙུགས་པ་དང་རིམ་པས་ལས་ཁུངས་ཁག་ནི་འགོ་འཛུགས་བྱས་པ་དེ་ད་བོད་པའི་ཕྱོགས་ནས་མ་འདོད་པའི་རྣམ་འགྱུར་དང་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཁང་ཟེར་ཡག་དེ་ཕྱིར་བསྡུ་དགོས་ཡག་གི་ད་བསམ་ཚུལ་བཏོན་མཁན་དེ་བྱུང་ཡོད་ནའི་ལས་དོན་ཕན་སོན་པ་ཅིག་གི་བྱུང་མེད་པའི་འོག་ལ་ད་བོད་ཀྱི་ཤར་ཕྱོགས་ཁུལ་ལ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་དམག་གིས་བཙན་འཛུལ་བྱས་པ་དང་བཅོས་བསྒྱུར་བྱས་པ་ས་ཁུལ་མང་པོ་ཅིག་ནང་ལོགས་ལ་གནས་སྟངས་འདི་ད་ཛ་དྲག་རུ་འགྲོ་གི་ཡོད་དུས་ཁམས་ཕྱོགས་ནས་ཨ་ནི་བོད་མི་མང་པོ་ཅིག་གི་དབུས་ཕྱོགས་དང་ཐ་ན་རྒྱལ་ས་ལྷ་ས་བར་ལ་འབྱོར་ཡག་དེ་རིམ་པས་མང་རུ་ཕྱིན་པ་དང་དེ་ནས་མང་ཚོགས་ཀྱི་ཁྲོད་ནས་ཨ་ནི་དྲག་རྒོལ་བྱེད་ཡག་ལ་སེམས་ཐག་བཅད་མཁན་འདི་མང་རུ་འགྲོ་དུས་བསྟན་སྲུང་དང་བླངས་དམག་ནང་ལོགས་འཛུལ་མཁན་དེ་ལས་མང་པོ་ཅིག་གི་ཆགས་ཡོད་རེད་ལ། སྐབས་དེ་དུས་ཀྱི་ད་གནས་ཚུལ་གྱི་ཐོག་ལ་ཡང་ང་ཚོ་མུ་མཐུད་ཐེ་ཝན་དོན་གཅོད་སྐུ་ངོ་ཟླ་བ་ཚེ་ལགས་ནས་ངོ་སྤྲོད་འདུག་ཅིག་གནང་བྱུང་། དེ་ནས་ཁམས་ས་ཆ་དེ་གང་ནས་ཞུ་བ་ནང་བཞིན་དོན་ཚན་17་ལ་གཞི་བཞག་ནས་1956་སྔོན་ལ་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ན་མི་འདུག་དེ་བོད་ལྗོངས་དགའ་ལྡན་ཕོ་བྲང་ལྗོངས་ཐད་ཀར་སྟངས་འཛིན་འོག་ལ་ཡོད་བསྡད་པ་དང་དེ་མིན་པ་དེ་དཔོན་ཁག་འོག་སྟངས་འཛིན་ཡོད་བསྡད་པ་ཁམས་དང་ཨ་མདོ་ས་ཆ་དེ་སྲིད་ཇུས་དེ་གཅིག་པ་རེད། དོན་ཚན་17་སྲིད་ཇུས་རང་གང་ལག་ལེན་བྱེད་དུ་རེད། འོན་ཀྱང་1956་ལོ་ནས་བཟུང་ནས་རྒྱ་ནག་གཞུང་གིས་བོད་ནང་ལ་དམངས་གཙོ་བསྒྱུར་བཀོད་བྱེད་དགོས་ཟེར་དུས་ནི་བོད་རང་སྐྱོང་ལྗོངས་ཚུར་ལོག་ད་ལྟ་དེ་ཡུན་ནན་ཁོངས་ལ་ཡོད་པ་སི་ཁྲོན་ཁོངས་ལ་ཡོད་པ་དེ་ནི་འགོ་བཙུགས་འདུག་དེ་ནས་འགོ་བཙུགས་ནས་དེ་ནས་ཕན་ཚུན་བར་ལ་དམག་འཁྲུག་དེ་བྱུང་བ་རེད། དེ་དུས་ཁོ་ཚོ་ག་རེ་བཤད་དགོས་རེད་ཟེར་ན་མཉམ་ལས་བཙུགས་དགོས་རེད། དགོན་པ་ཚང་མ་དེ་མིག་ཁྲག་འཇུག་མཁན་གྱི་དེ་འདྲ་འབུ་སྲིན་འདྲ་བོ་ཅིག་རེད། དེ་ཚོ་ཚང་མ་རྩ་མེད་བཟོ་དགོས་རེད། མི་མང་གི་རྒྱུ་ནོར་ཚང་མ་རུག་རུག་བྱས་ནས་ང་ཚོ་མཉམ་ལས་བཙུགས་དགོས་རེད། མི་མང་གི་མེ་མདའ་དེ་ཚོ་བསྡུ་དགོས་རེད་ཟེར་ཏེ་དེ་ནས་དཔོན་རིགས་དེ་ཚོ་ནང་ཚང་མ་ཚོགས་འདུ་ཚོགས་ཡ་འགྲོ་ཟེར་ནས་ཚོགས་འདུར་ཁྲིད་ནས་དེ་ཚོགས་འདུ་ཚོགས་ས་ནས་བཟུང་སོང་བ་རེད། ཚོགས་འདུ་ཚང་མ་བཟུང་སོང་བ་ཡིན་ཙང་དེ་མི་མང་དེ་དུས་ཁམས་ས་ཆ་ནས་ད་ངོ་ལོག་བྱས་པ་རེད། ཁམས་ས་ཆ་ནས་ངོ་ལོག་བྱས་ནས། རྒྱ་ནག་གཞུང་ཨོ་ཁོ་ཚོའི་བསམ་ཚུལ་ལ་དཔོན་རིགས་དེ་ཚོ་བཟུང་བ་ཡིན་ན་མི་མང་དེ་ཚོ་དེ་ནས་ཉན་གི་རེད་བསམ་བསྡད་པ་ཡིན་ཙང་དཔོན་རིགས་དེ་ཚོ་བཟུང་དུས་མི་མང་དེ་ཚོ་དེ་ལ་ཤུགས་ཆེར་ངོ་ལོག་བྱས་འདུག་ཡང་དཔོན་རིགས་དེ་ཚོ་ཚུར་གློད་ནས་དཔོན་རིགས་དེ་ཚོ་སྐད་ཆ་བཤད་ནས་ཁྱོད་ཚོ་ཕར་སོང་བོད་པ་དེ་ཚོ་ངོ་ལོག་མ་བྱེད་ཟེར་ནས་ཕར་ལབ་པ་ཡང་མ་ཚད་ད་ནི་ཁོ་ཚོ་ཡང་སེམས་གསོ་བྱེད་ཡག་ཞིག་རྒྱ་ནག་གཞུང་སྐུ་ཚབ་ཡིན་ཟེར་ནས་ཡོང་ནས་གྲོགས་དང་རྔན་པ་འདྲ་མི་འདྲ་ཁུར་ནས་མི་མང་ཚོ་སྤྲད་ནས་དེ་འདྲ་བྱས་ནས་ལྷིང་འཇགས་ཡོང་བའི་ཐབས་ཤེས་བྱས་པ་རེད། འོན་ཀྱང་ཁག་ཅིག་ལྷག་པར་དཔོན་རིགས་ཁག་ཅིག་དེ་དུས་ཁོ་ག་རེ་བྱས་ན་ཚོགས་འདུ་གི་མིང་ཐོག་ནས་སྐུ་བཟུང་བྱས་པ་ཡིན་ཙང་ཁོ་ཚོར་རྒྱ་ནག་ལ་རྦད་ཡིད་ཆེས་མེད་པ་ཆགས་ནས་མགོ་མ་སྒུར་བ་བྱས་ནས་དེ་ནས་བོད་ཀྱི་རྒྱ་དམག་ཁག་ཅིག་མུ་མཐུད་དུ་རི་མགོ་ནས་དེ་རྒྱ་ནག་ལ་དམག་འཁྲུག་རྒྱག་བསྡད་ཡག་གི་གནས་སྟངས་དང་མགོ་མ་སྒུར་བ་རྒྱ་ནག་གི་འོག་ལ་ ཚིག་མ་སོང་བ་དེ་འདྲའི་གནས་སྟངས་ཆགས་ནས་དེ་བཞིན་56ནས་བཟུང་སྟེ་ཁམས་ས་ཆ་ད་དམག་འཁྲུག་དེ་རྒྱུན་ཆད་མྱོང་མ་རེད། དེ་འདྲའི་གནས་ཚུལ་དེ་ཁམས་ས་ཆ་དང་དེ་ནས་ཨ་མདོ་ས་ཆ་དེ་ཚོར་རིམ་པས་རིམ་པས་58ལོ་དེ་ནས་དེ་ལས་སྡུག་ཙམ་ཆགས། དེ་འདྲ་ཆགས་འོང་དུས་དེ་ནས་བོད་མི་མང་པོ་ཞིག་ད་58 56 57 58དེའི་ལོ་གསུམ་ནང་དམག་འཁྲུག་རབ་དང་རིམ་པ་རྒྱག་འོང་དུས་རྒྱ་ནག་ཁོ་ཚོ་དམག་མི་ནི་མང་པོ་ཡོད་རེད། བོད་པས་ནི་སྐབས་དེ་དུས་བོད་མི་རིགས་དེ་ཁོ་གཅིག་བཙན་འཛུལ་བ་ལ་ཁ་གཏད་བཅག་ཡ་དེ་སྙིང་སྟོབས་ཆེན་པོ་རེད་འདུག་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་དང་གཅིག་ཕན་གཅིག་གྲོགས་བྱེད་ཡ་དེ་ཉུང་ཉུང་རེད་འདུག་རེད། དེ་འདྲ་བྱས་དུས་རྒྱ་མི་དམག་མི་སྟོང་ཕྲག་ཁ་ཤས་ཅིག་ཡིན་ན་ཁོ་ཚོ་ཐུག་ས་དེ་སྡེ་ཤོག་རེ་རེ་དམག་མི་ལ་ཐུག་དེ་དུས་དམག་མི་དེ་ཚོ་ཚང་མ་ཉུང་ཉུང་རེད། དེ་ལྷག་པར་དུ་མཚོན་ཆ་ཡག་པོ་ཡོད་མ་རེད། མཚོན་ཆ་ཡག་པོ་མེད་ཐུག་སྡེ་ཤོག་ཁ་ཤས་ཅིག་སྔོན་མ་དེ་རྒྱ་མིའི་མཚོན་ཆ་བསྡུ་གི་ཡིན་ཟེར་བསྡུས་ཚར་འདུག་བ། དེ་རྗེས་ནས་ངོ་ལོག་བྱས་ཏེ་མཚོན་ཆ་མེད་པ་དེ་འདྲའི་གོ་ལག་ཆ་དེ་ཚོ་ཡག་པོ་མེད། མི་ཉུང་དེ་འདྲ་བྱས་ཏེ་ཁོ་ཕམ་ཁ་ཆུང་ཆུང་ཁུར་བསྡད་ཡོད་རེད། ཕམ་ཁ་ཆུང་ཆུང་ཁུར་འདུག་དེ་ནས་ད་མི་མང་པོ་ཅིག་སྡེ་ཤོག་ནས་སྡེ་ཤོག་བྱས་ཏེ་བོད་རང་སྐྱོང་ལྗོངས་ངོ་ཤོག་ལ་ཡར་བྲོས་ནས་ད་ཅིག་སྡེ་བའི་གཞུང་གི་སྲུང་སྐྱོབ་འོག་ལ་ཅིག་བསྡད་ཙང་ཅིག་སོ་སོ་སྲུང་སྐྱོབ་ཐོབ་ཨེ་ཡོང་བསམ་ནས་ད་ནི་བོད་མི་མང་པོ་ཅིག་ཁམས་ས་ཆར་ཡོང་བ་རེད། ཁམས་ས་ཆ་ནས་ཡོང་བ་དེ་ལྷ་ས་ནས་ཡོང་བ་རེད། ལྷ་ས་ལ་དེ་དུས་ད་ནི་རྒྱ་ནག་གཞུང་ཐད་ཀར་ཁ་གཏད་བཅག་བསྡད་ཀྱི་ཡོད་མ་རེད། དེ་འདྲ་མང་པོ་ཅིག་ཡོང་། དེ་འདྲ་མང་པོ་ཡོང་མཁན་ནང་དེ་ནི་ལྷ་ས་ལ་ཡོད་པའི་བོད་མི་ཚོ་ད་དེ་འདྲ་བསྡད་དེ་ནི་འགྲིག་གི་མི་འདུག་ཟེར་ཡ་དང་། དེ་ནི་གཙོ་ཆེ་ཁམས་པ་དེ་ཨ་འབྲུག་སྦྱིན་བདག་དང་ཁོ་ཚོ་གྲས་ཀྱི་ཚོང་པ་ཁག་ཅིག་གིས་སོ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 ་གི་རྒྱུ་དེ་ཚོ་འགྲོ་སོང་བཏང་ནས་རྟ་དང་མེ་མདའ་དེ་ཚོ་ཉོ་ནས་སོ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 ་ད་ལྷོ་ཁ་ངོ་ཆུ་བཞི་སྒང་དྲུག་བཙུགས། ཆུ་བཞི་སྒང་དྲུག་བཙུགས། དེ་ནས་མདོ་སྨད་ཨ་མདོ་སྦྱིན་པ་རྒྱ་མཚོ་དང་དེ་ནང་བཞིན་གྱི་དབུས་གཙང་གི་དཔེར་ན་ནི་ཅིག་བོད་གཞུང་དམག་མི་དང་དེ་ནང་བཞིན་གྱི་དཔེར་ན་ནི་ཅིག་ལྷོ་ཁ་གི་གོང་དཀར་དང་དེ་ཚོ་མི་མང་མང་པོ་ཅིག་མཉམ་ཞུགས་བྱས་ཡོད་རེད། ཆོལ་ཁ་གསུམ་མི་མང་མཉམ་ཞུགས་བྱས་ནས་དེ་ནས་བོད་སྤྱི་ཡོངས་ལ་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱས་པ་གི་ལས་འགུལ་ཤུགས་ཆེན་པོ་དེ་དེ་འདྲ་བྱས་ནས་བྱུང་བ་རེད། དེ་བཞིན་ནི་སངས་རྒྱས་མྱ་ངན་ལས་འདས་རྗེས་ད་ལོ་ངོ་2500འཁོར་བའི་དྲན་གསོ་དེ་ནི་རྒྱལ་བ་རིན་པོ་ཆེ་ཡང་རྒྱ་གར་ཕྱོགས་ལ་འདུག་སེ་ཆིབས་བསྒྱུར་ཅིག་གིས་བསྐྱངས་གནང་ཡོད་རེད། འདིའི་སྐོར་ལ་ཡང་རྒྱལ་བ་རིན་པོ་ཆེ་ནས་ཨ་མི་རི་ཀའི་ནང་ལོགས་ལ་གཞོན་སྐྱེས་ཚོ་བཀའ་སློབ་གནང་པའི་སྐབས་ལ་ཕྱིར་དྲན་འདུག་སེ་ཅིག་གནང་ཤག་གང་ལྟར་56ལོ་དེ་ང་ཚོ་ད་རྒྱ་གར་བསྡད་ཀྱི་ཡིན། ད་བོད་ཕར་ལོག་མེད། ཁམས་ལ་ཡང་ཟང་ཟིང་དེ་བྱུང་ཚར་རེད། དབུས་གཙང་ཁུལ་ཡ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་གཞི་ནས་ཟང་ཟིང་དེ་ཡང་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་ལ་ཕར་ལོག་མེད། ད་ང་ཚོ་རྒྱ་ནག་རྒྱ་གར་རང་བསྡད་བྱས་ད་དེ་ནས་ང་ཚོ་འཐབ་རྩོད་བྱས་ན། བཀའ་བློན་ཚོའི་ནང་ནས་ང་ཕོད་ད་དེ་དུས་ཐེ་ཚོམ་ཞིག་གནང་གི་མ་གཏོགས་གཞན་ཟུར་ཁང་ཚང་ཆེན་མོ་དང་རང་ཤག་དང་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ག་འདྲེན་ཞུ་བ་ཕར་ལ་བྱས། ཟེར་ང་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ཐ་ན་ཨེ་ནི་ལྷ་ས་ནས་ཚུར་ང་ད་རྒྱ་བོད་ལ་ཕར་ཕྱིར་ལོག་གདན་ཞུ་ཞིག་གི་ཁོ་རང་ཚོ་ཚོགས་པ་ཞིག་ཚུར་ཡོང་བ་རེད། དེའི་འགོ་ཁྲིད་དེ་གཡུ་ཐོག་ཚང་ཆེན་མོ་ཡིན། ཟེར་གཡུ་ཐོག་ཚང་ཆེན་མོ་བྱས་ཁོ་ཚོ་འགོ་ཁྲིད་གདན་ས་གསུམ་གྱི་འཐུས་མི་བྱས་བྱས་ནས་རྒྱ་གར་འབྱོར་རེད། ཕལ་ཆེར་དུས་ཚོད་ཐབས་མཁས་ལ་དུས་ཚོད་ཕལ་ཆེར་ཡོང་ཡོད་བསམ་དྲན་བྱུང་། ང་མ་གི་ལྡི་ལི་ལ་ཡ་ཨ་ནི་ཁོ་རང་ཚོ་ཐུག་དུས་ཙ་ནས་ཕྱི་རྒྱལ་བ་འདི་ཨ་ནི་ང་ཕར་བོད་ལ་ཕར་ད་ཕྱིར་ལོག་གདན་ཞུའི་དོན་དག་ལ་ཡོང་བ་རེད། ང་ཚོ་ཐུག་པའི་ཁ་ཐུག་ལ་ཁོ་རང་ཚོས་སྐད་ཆ་ག་རེ་བཤད་དགོས་སོང་ན་ད་བོད་ལ་ཕར་མ་ཡོང་རོགས་ཞེས། གདན་ཞུ་ཡོང་མཁན་དེ་གིས་ང་མ་ཡོང་ཞེས་ཟེར་བ་ད། ད་བོད་ནང་གནས་ཚུལ་རྒྱུན་ཡག་པོ་མི་འདུག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་རང་བསྡད་ན་ཡག་འདུག་ད་ང་རང་ཚོས་ང་མཉམ་དུ་ཡོད་བསྡད་པའི་ད་བཀའ་བློན་ཁོ་ཚོ་ཁ་ཤས་ཤིག་ད་ཁོ་རང་ཚོས་ད་བསྡད་ན་ཡག་ཟེར་བ་རེད། ཨ་ནི་ངས་ནེ་རུ་ལ་ཡ་ད་བཀའ་འདྲི་ཞུས་པ་རེད། ངས་ནེ་རུས་ད་རྒྱ་གར་བསྡད་ན་དགའ་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་ལ་ཕར་ཕྱིར་ལོག་བྱས་ན་ཡག་རེད། ད་ག་ནང་བཞིན་ད་1957གྱི་ལོ་ལ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ནས་ད་བོད་ཀྱི་རྒྱལ་ས་ལྷ་སར་ཞབས་སོར་འཁོད་གནང་ཡོད་རེད་ལ། ལོ་ད་ག་རང་ལ་ཆ་བཞག་པ་ཡིན་ན་བོད་དམག་དང་རྒྱ་དམག་གི་དབར་ལ་འཁྲུག་འཛིང་གི་གནས་ཚུལ་འདི་བྱུང་བ་རེད། ད་ག་ནང་བཞིན་1958ཀྱི་ཟླ་བ་བཞི་པའི་ནང་ལོགས་ཆ་བཞག་པ་ཡིན་ན་བོད་ཤར་ཕྱོགས་ཁུལ་ནས་ལྷ་སར་འབྱོར་བའི་བོད་མི་ཚོའི་ཁྲོད་ལ་ཡིན་ན་རྒྱ་ཕྱོགས་ཀྱིས་གཙང་སེལ་བྱེད་ཡག་གནས་ཚུལ་འདི་བྱུང་ཤག་དེ་བཞིན་ཡང་གཞིས་ཀ་རྩེ་དང་རྒྱལ་རྩེ་རེད། གྲོ་མོ་ལ་སོགས་པ་ནས་ཡང་བོད་མི་400ལྷག་ཙམ་ཅིག་འཛིན་བཟུང་བྱས་པ་དང་འདི་འདྲས་ཀྱི་གནས་ཚུལ་འདི་བྱུང་ཤག་ལ། ཏག་ཏག་ཡང་བོད་ཤར་ཕྱོགས་ཁུལ་ལ་དཀའ་ངལ་བྱུང་བ་དང་དུས་མཚུངས་རྒྱལ་ས་ལྷ་སའི་ནང་ལོགས་ལ་བཀའ་ཤག་ལ་སུན་པོ་བཟོས་པའི་སྐོར་དང་། ད་ག་ནང་བཞིན་ལྷ་སའི་ནང་ལོགས་ལ་རིམ་པས་ད་དཀའ་ངལ་ཆེན་པོ་ཅིག་དང་གནས་བཟོད་མ་བདེ་བ་ཡོང་གི་ཡོད་པའི་གནས་ཚུལ་གྱི་སྐོར་ལ་ང་ཚོ་ཡང་སྐུ་ངོ་བྱམས་ལྡན་ལགས་ནས་ཕྱིར་དྲན་འདུག་སེ་ཅིག་གནང་བྱུང་། ད་ལྷ་སའི་ནང་ལ་ཡ་ད་རྒྱ་དམག་སླེབས་ཚར་དུས་ག་ནས་ཡིན་ན་ག་ཚོད་རེད། རིམ་པས་རིམ་པས་ཨ་ནི་ད་རྒྱ་མིའི་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་རྗེས། དེ་མིན་རུ་ཞེ་དྲག་བྱས་བྱས་དེ་འདྲ་བྱུང་ཡོད་རེད། སྐབས་དེ་དུས་ག་ནས་རྒྱ་མིའི་དམག་མི་གྲབས་རྒྱག་དམག་མི་བསད་པ་བྱུང་ཡོད་རེད། ནོར་བུ་གླིང་གའི་གཟིམ་ཆུང་རྟག་བརྟན་ཕོ་བྲང་ཨ་བོ་རྒྱ་གཉེར་གསར་དུ་དབུ་བརྙེས་ཀྱི་ཨ་ནི་ནོར་བུ་གླིང་གའི་ཆིབས་གཡོག་ལྷ་ས་སྐྱིད་ཆུ་ཟམ་པའི་སྒང་ལ་བསད་པའི་གནས་ཚུལ་བྱུང་བ་རེད། དེ་འདྲ་གི་གནད་དོན་མང་པོ་ཅིག་བྱུང་བ་མ་ཟད་པའི་ཨ་ནི་ད་སྲིད་ཚབ་གཉིས་ཀྱིས་རྒྱ་མིའི་ཕྱོགས་ལ་ཡང་བཞེངས་ཕྱོགས་རོགས་པ་ཞེ་དྲག་གི་དྲག་པོ་འཛིན་པ་གནང་བྱས་ནས་ང་ཚོའི་བར་གསུམ་དུ་རྒྱ་མི་དང་འཐབ་རྩོད་རོགས་གནང་དེ་འདྲ་བྱས་ནས་ རྒྱ་མིའི་འདོད་པ་མ་བྱུང་བ་དེའི་སྔ་ལ་ཡིན་ན་རྒྱ་མིའི་སྐུ་ཚབ་གོང་ས་སྐྱབས་མགོན་ཆེན་པོའི་སྐུ་མདུན་ལ་ཡང་དམིགས་བསལ་བཅར་དགོས་བྱུང་ན། དེའི་སྐབས་ཡ་ལྷན་རྒྱས་ལ་སྲིད་ཚབ་གཉིས་ཆིབས་བསྒྱུར་གནང་། དེ་འདྲའི་ཐོག་ནས་ལྷན་རྒྱས་ནང་བཅར་དུ་བྱ་བ། གཞན་མང་ཆེ་བ་སྲིད་ཚབ་གཉིས་དང་བཀའ་ཤག་བཅས་བྱས་ནས་ཨ་ནི་རྒྱ་མིའི་བར་ལ་ཡ་བཀའ་མོལ་གནང་ཡག་དུས་དུ་གང་ག་གནང་། དེའི་ཐོག་ལ་ཡ་ཨ་ནི་རྒྱ་མི་གུང་ཁྲན་ཨ་ནི་བོད་ཡར་རྒྱས་བཏང་ག་དང་བོད་འཛུགས་སྐྲུན་བྱེད་ཡག་དང་བོད་ལ་རོགས་རམ་བྱེད་ག་ཡོང་བ་ཡིན་ཟེར་བྱས་བྱས་ང་ཚོ་ཞེ་དྲག་བཤད་རྒྱུ་ག་ནས་ང་སྲིད་ཚབ་ཀླུ་ཁང་ང་ཞེ་དྲག་ཨ་ནི་བོད་རོགས་རམ་བྱེད་ག་ཡོང་བ་ཡིན་ན། ཨ་ནི་སྔོན་ལ་ཡར་རྒྱས་དང་ཨ་ནི་གོང་འཕེལ་དང་འཛུགས་སྐྲུན་ཇི་ལྟར་བཤད་མ་དགོས། ང་ཚོ་བོད་ཀྱི་ས་ཆ་ཨ་ནི་འབའ་དང་ལི་ཐང་དང་ད་ག་ནང་བཞིན་ཨ་ནི་སྔོན་ཆད་དེ་དེ་ཆུ་ཞབས་ཞུ་འཁོད་པའི་བོད་ཀྱི་བོད་ས་སྙོན་མེད་འདི་གའི་དེ་ཚུར་སྤྲད་རོགས་གྱིས། འདི་གའི་དེ་སྤྲད་པ་ཡིན་ན་ཨ་ནི་ཁྱེད་ཚོ་ཡག་པོ་ཡོང་གི་རེད། དེ་ཚོ་མ་སྤྲད་པ་ག་ནས་ཁ་ནས་འཛུགས་སྐྲུན་ཡར་རྒྱས་ཚན་སུས་ཡོང་བ་ཞིག་རེད། མགོ་སེ་གོལ་བཞག་ན་བྱིན་རླབས་སྙོ་མ་སྙོ་བའི་བར་ན་ཨ་ནི། ཕ་མཉམ་མེད་ཟེར་དེ་འདྲ་གསུངས། དྲག་པོ་རུ་ཞེ་དྲག་གསུངས། དེ་འདྲ་བྱས་བྱས་ནས་ཨ་ནི་ཐ་མ་ཚོགས་འདུའི་ཐོག་ལ་ཡ་སྐབས་དེ་དུས་སྲིད་བློན་ཡིན་ཤོག་ཕན་མི་ཟེར་དེ་ཀླུ་ཁང་བ་ལ་ཡ་ཁྱེད་རང་ང་གནས་དབྱུང་གཏང་གི་ཡིན་ཟེར་བྱས་བྱས་ནས་ཚོགས་འདུ་ཁོ་ར་ད་དེ་འདྲ་ཞིག་ཞུ་བ་ཨ་ནི་སྲིད་ཚབ་གཉིས་ཨ་ནི་ད་ཨ་ནི་དགོངས་པ་བཏང་དགོས་ཀྱི་འདུག་རྒྱ་བོད་དབར་ལ་ཡ་ཨ་ནི་མཐུན་སྒྲིལ་ཡོང་ཡ་བཏང་ནས་མི་འདུག་ཁོ་གཉིས་གཉིས་ཀྱི་ཁྲིམས་སྲུང་བྱེད་ཀྱི་འདུག་ཟེར་བྱས་འཆར་གཞི་བཟོས་བྱས་ནས་སྲིད་ཚབ་གཉིས་ཕྱིར་བཤོལ་གནང་དགོས་བྱུང་བ་རེད། ཕྱིར་བཤོལ་གནང་དགོས་ཡ་བྱུང་ཡ་དེ། ཨ་ནི་གྲོས་མཐུན་དོན་ཚན་17་གཏོར་བཤིག་བཏང་བའི་ཨ་ནི་ཚབས་ཆེ་ཤོས་དེ་རེད། གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་གོ་གནས་དང་སྐུ་དབང་ལ་བསྒྱུར་བཅོས་མི་བྱེད། བོད་ཀྱི་སྤྱི་ཚོགས་ལམ་ལུགས་ལ་བསྒྱུར་བཅོས་མི་བྱེད། བོད་ཀྱི་ཨ་ནི་གཞུང་ཞབས་སེར་སྐྱ་འདི་ཚོ་ཨ་ནི་གོ་གནས་ལ་བསྒྱུར་བཅོས་རང་འཇགས་གནས་རྒྱུ་ཟེར་ཡ་འདི་ཚོ་ཁོ་རང་རང་ཚོ་རང་གི་བརྡལ་བཤིག་བཏང་རྗེས་ཨ་ནི་འདི་འདྲ་བྱུང་བ་རེད། འོ་ད་བརྡལ་བཤིག་འདི་འདྲ་རིམ་པས་བཏང་རྗེས་ཨ་ནི་གདུང་འཚུབ་ཆེ་རུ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 ་བཏང་རྗེས་ཨ་ནི་འདི་འདྲ་བྱུང་བ་རེད། འོ་ཡ། དེ་བཞིན་སྐབས་དེ་དུས་ནི་རྒྱ་ནག་གིས་ད་བོད་ནང་ལོགས་ལ་བཙན་རྒྱལ་རིང་ལུགས་ཀྱི་སྟོབས་ཤུགས་ཅིག་གནས་ཡོད་པ་དང་ནི་བོད་པ་ནང་ཁུལ་ལ་ཕན་ཚུན་འགལ་རྐྱེན་བཟོ་ཡག་གི་གནས་ཚུལ་འདི་བྱུང་བ་དང་དུས་མཚུངས་ནི་བཀའ་ཤག་དང་ཡང་རྒྱ་ནག་ནི་དམར་ཤོག་གཞུང་ཕན་ཚུན་ལ་ད་འགལ་ཟླ་ཡིན་ནའི་ཤུགས་ཆེ་རུ་འགྲོ་གི་ཡོད་པ། ཨ་ནི་དོན་དངོས་ཐོག་ལ་ཡིན་པ་ཡིན་ན་1951་གི་ལོ་ལ་བཙན་ཤེད་ངང་བཞག་པའི་དོན་ཚན་17་གྱི་ད་ཆིངས་ཡིག་འདི་བོད་ནང་ལོགས་ལ་དངོས་སུ་ལག་བསྟར་ཐུབ་མེད་པ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་ལ། 1959་ལོའི་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ལ་ད་རྒྱལ་བ་རིན་པོ་ཆེ་ནི་དགེ་བཤེས་ཀྱི་དམ་བཅའ་བཞེས་གནང་ཡ་ད་འདི་འདྲས་ཅིག་གནང་ཡོད་རེད། འདིའི་རྗེས་ལ་ནི་རྒྱ་ཕྱོགས་ནས་ཡང་བོད་ནང་ལོགས་ལ་ཡོད་པའི་ད་རྒྱ་མིའི་ནི་བོད་ལྗོངས་དམག་ཁུལ་ཁང་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་ནི་འཁྲབ་སྟོན་གྱི་ད་གཟིགས་མོ་ཅིག་ལ་གདན་འདྲེན་ཞུ་ཡག་གནས་ཚུལ་ཅིག་བྱུང་ཡོད་རེད་ལ། ད་འདིའི་སྐོར་ལ་ཡང་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་ནི་རྒྱ་ནག་གི་དམག་སྒར་ནང་ལོགས་ལ་ཕྱོགས་གཅིག་ནས་གདན་འདྲེན་ཞུས་ཡང་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ད་ལྷན་དུ་བཅར་གནང་མཁན་གྱི་སྐུ་སྲུང་བ་དེ་ཚོ་ཉུང་རུ་བཏང་ཡ་མཚོན་ཆ་འཁྱེར་ཆོག་གི་མ་རེད་ཟེར་ཡ་ད་འདི་འདྲས་ཀྱི་གནས་ཚུལ་ད་བློ་མ་བདེ་བའི་གནས་ཚུལ་མང་པོ་ཅིག་ཐོན་ཡོད་རེད་ལ། སྐབས་དེ་དུས་ཀྱི་གནས་ཚུལ་ལ་ཡང་སྐུ་ངོ་བྱམས་ལྡན་ལགས་ནས་ཕྱིར་དྲན་འདུག་ཅིག་གནང་བྱུང་། སྐབས་དེ་དུས་ག་ནས་59་ལོའི་ཟིང་འཁྲུག་ལངས་ཡག་གི་རྐྱེན་རྩ་གཙོ་བོ་རེད་ཅེས་དེ་ཐུག་ཡོད་རེད། གཞིས་ཁང་འདིའི་སྐོར་ཞུས་པ་རྩེ་དགུ་ཐོག་ཉིན་གང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྤྱོད་འཇུག་གི་ཨ་ནི་ཟློས་གར་ཚོགས་པ་ཅིག་རྒྱ་ནག་སློབ་སྦྱོང་བྱས་ནས་ཁོང་ཚོ་ཡར་ལོག་ཡོད། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ཁོང་ཚོའི་གཟིགས་མོ་དེ་ཡག་པོ་ཞེ་པོ་ཅིག་ཡོད། ཨ་ནི་དེ་ཡིན་གཅིག་མིན་གཅིག་ཐུགས་ཞིབ་གནང་ག་ཞུ་གི་གནང་རོགས་གནང་ཟེར་ཏེ་ཞུས་ནས་སྐུ་མདུན་གྱི་སྐབས་དེ་དུས་དེ་གི་རེད། དེ་ཡིན་ནའི་ཨ་ནི་ད་ལྟ་ང་ལོ་གསར་ཚར་ནས་ལྷ་ས་ལ་ཡར་དགྲ་བོ་མཚན་ཤེས་ཀྱི་དགྲ་བོ་མང་པོ་གནང་རྒྱུ་ཡོད། འདི་འདྲའི་གི་ཐུགས་ཁྲལ་དེ་ཡང་ཡོད་མ་རེད། འདི་ཚར་སོང་ནས་ཨ་ནི་ང་ཚོ་སྐད་ཆ་བྱས་ཆོག་ཆོག་སྐབས་དེ་དུས་ཞལ་བཞེས་རུ་གནང་བྱས་དེ་རེད། ཞལ་བཞེས་གནང་བ་ཡིན་ད་ཞལ་བཞེས་རྟིང་སྐུལ་དེ་གནང་བའི་དེ་ནི་ཞུ་བ་རྒྱ་ཆེན་དེ་ཚོ་ལེགས་པར་གྲུབ། སྤྱི་ཟླ་3་པའི་ཚེས་པ་5་རེད། སྤྱི་ཟླ་3་པའི་ཚེས་པ་5་དེའི་ཉིན་ཀ་ལྷ་ས་ནས་ནོར་བུ་གླིང་ག་ཨ་ནི་ཆིབས་བསྒྱུར་ཆིབས་བསྒྱུར་ལམ་དང་མར་ཆིབས་བསྒྱུར་གནང་། ནོར་བུ་གླིང་ག་ཆིབས་བསྒྱུར་གནང་རེད། དེ་དུས་ག་ནས་རྒྱ་མིའི་སྔ་ལམ་ཡིན་ན་ཆིབས་བསྒྱུར་སྒང་རྒྱ་མིའི་སྐུ་ཚབ་ཡོང་ཡ་དང་རྒྱ་མིའི་དམག་མི་གུས་འདུད་ཞུ་ཡ་ཡོང་ཡ་ཡང་དེ་འདྲ་ཡོད་རེད། དེ་དུས་མ་ཡོང་བ་བྱས་ཁོང་ཚོའི་ཐད་ནས་རྣམ་འགྱུར་དྲག་པོ་རབ་བསྟན་རྒྱ་དུས་སུ་རེད། མར་ཆིབས་བསྒྱུར་གནང་བའི་ཉི་མ་གཉིས་པ་གནངས་ཉིན་ག་ཟེར་གྱི་འདུག་དེའི་གནངས་ཉིན་ག་དེ་ཨ་ནི་ནོར་བུ་གླིང་ག་ལ་ཡ་ཨ་ནི་ཁོང་མཁན་པོ་སྤྱི་ཁྱབ་དགའ་བྲང་བློ་བཟང་རིག་འཛིན་གྱི་རྩ་ལ་ཡ་ཨ་ནི་རྒྱ་མིའི་ལས་བྱེད་གཉིས་བཅར་རེད་ཟེར། གཟིགས་མོ་གདན་ཞུ་ཞབས་སྐུལ་ཞུ་བ་ལས་བྱེད་གཉིས་བཅར་རེད་ཟེར། ད་ཕན་ཆད་ཨ་ནི་འདི་འདྲ་ཞུ་བ་ལས་བྱེད་སུ་དང་སུ་ཡིན་གསལ་པོ་ཡོད་མ་རེད། ཞིབ་ཕྲ་བྱེད་དུས་ག་ནས་ཨ་ནི་སྐབས་དེ་དུས་ཨ་ནི་བོད་ཀྱི་ཨ་ནི་འཐབ་ཕྱོགས་གཅིག་གྱུར་ཁང་གི་ཨ་ནི་པུའུ་ཀྲང་ཧོ་ཙོང་ཡོན་ཟེར་དེ་དང་དེའི་རོགས་པ་དེ་ལ་འཐབ་ཕྱོགས་གཅིག་གྱུར་ཁང་གི་འབྲེལ་གཏུག་ཁྲུའི་ཁྲུའུ་ཀྲང་གཞོན་པ་ལིའུ་ཏོ་མིན་གཉིས་ཁོ་ན་ཁོ་གཉིས་གཉིས་རེད་ཤག་ཁོ་གཉིས་གཉིས་ཀྱིས་ཨ་ནི་ཁོང་སྤྱི་ཁྱབ་མཁན་པོ་ལ་ཡ་ད་ཆིབས་བསྒྱུར་དེ་དུས་དེ་དང་གི་གནང་དགོས་ཀྱི་འདུག་ཟེར་ཞུས། ཞབས་སྐུལ་ནན་ཏན་རུ་ཞུས། དེ་གའི་ཞལ་པར་མང་པོ་ཕུལ། ཆིབས་བསྒྱུར་གནང་རྒྱུ་ཨ་ནི་ ཐུགས་གཏན་འཁེལ་བྱས། སྐུ་མདུན་ཞལ་བཞེས་གནང་ཐུགས་གཏན་འཁེལ་འདུག་བྱས་ཤག་ཨ་ནི་ཚེས་པ་9འི་ཞོགས་ཀས་དེ་ཨ་ནི་ཞོགས་ཀས་ཆུ་ཚོད་6པ་ཙམ་ལ་སྐུ་སྲུང་བརྒྱ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཨ་ནི་གཟིམ་མལ་ནས་སྐུ་བཞེངས་ལ་གནང་མ་གནང་དེ་འདྲ་བྱས་ལ་དམག་ཁུལ་ཁང་ནས་ཨ་ནི་མོ་ཊ་ཁྲིད་པའི་ཨ་ནི་རྒྱ་མིའི་ཞི་དྲག་རྒྱ་ཆེ་གཉིས་ཡོང་བྱས། ཨ་ནི་སྐུ་སྲུང་བརྒྱ་དཔོན་འཕྲལ་དུ་ཨ་ནི་བོད་དམག་ཁུལ་ཁང་ནས་ཨ་ནི་སྲིད་བློན་ཡོན་ཏེང་ཧྲའོ་ཏུང་དང་ཧྥུའུ་ཚའེ་པུ་དང་གཉིས་ཀྱིས་ད་ལྟ་རང་ཕེབས་རོགས་གནང་ཞུས། ཏཱ་ལའི་བླ་མ་ཨ་ནི་སང་ཉིན་ཆུང་ཆུང་ལ་ཨ་ནི་དམག་སྒར་གཟིགས་མོ་ཆིབས་བསྒྱུར་གནང་གི་ཡོད་རེད། དེའི་གྲ་སྒྲིག་ཞུ་ཕྱོགས་སྒང་ལ་ཡང་ཨ་ནི་སྐད་ཆ་ཆེ་བོ་ཡོད་ཟེར་བྱས་བརྡ་རྟགས་ཅན་དེ་འདྲ་བྱས་ཤག་སྐུ་ངོ་བརྒྱ་དཔོན་གྱིས་ང་ད་ལྟ་ཉལ་སའི་ནང་ནས་ལངས་ཚར་ཚར་ཡིན། ཁྲུས་རྒྱག་རྒྱུ་ཡིན། ཞོགས་ཇ་བྱེད་རྒྱུ་ཡིན། ངས་ཁྲུས་བརྒྱབ་ཞོགས་ཇ་དེ་སླེབས་ཡོད་ཟེར་ཏེ་ཁོ་གཉིས་སྒུག་བྱས། དེ་ཞག་རབ་བཞུགས་བཏང་ཤག་སྐུ་ངོ་བརྒྱ་དཔོན་ཡར་ཨ་ནི་ལམ་སང་མོ་ཊ་ནང་ཕེབས། ཡར་ཕེབས་དུས་གསེར་གླིང་པ་བོད་དམག་ཁུལ་ཁང་ཕེབས་དུས་ཨ་ནི་གི་དམག་ཁུལ་ཁང་གི་དེ་མཇལ་འཕྲད་ཁང་གི་ནང་ལ་ཡར་སྲིད་བློན་ཡོན་ཏེང་ཧྲའོ་ཏུང་དང་ཧྥུའུ་ཚའེ་པུ་དང་གཉིས་ཨ་ནི་དཔེ་རླུང་ལངས་བྱས་རྒྱ་མི་ཁོང་ཁྲོ་ལངས་ན། ཨ་ནི་རྐུབ་བཀྱག་སྒང་ལ་མ་བསྡད་བྱས་ཡར་ལངས་ཕར་བྱས་ཚུར་བྱས་སྐད་སེལ་བྱས་བྱས་བྱས་དེ་འདྲ་རང་བྱས་གདུང་ཤུགས་རྒྱུག་བྱས། ཨ་ནི་ཁྱོད་རང་ད་ལྟ་བར་དུ་ཡོང་མ་ཡོང་ག་བྱས་ག་ཨ་ནི་སང་ཉིན་ཏཱ་ལའི་བླ་མ་ཨ་ནི་འདིར་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་དེའི་གྲ་སྒྲིག་ཞུ་ཕྱོགས་སྐོར་ལ་གོ་སྒྲིག་བྱེད་དགོས་འདུག་ཟེར་དུས་ཨ་ནི་སྐུ་ངོ་བརྒྱ་དཔོན་གྱིས་སྐུ་མདུན་སང་ཉིན་ཨ་ནི་ཆིབས་བསྒྱུར་གནང་གི་ཡོད་པ་ད་ལྟ་ཁྱེད་རང་ཚོས་ཨ་ནི་ཏང་ལས་བྱེད་གཉིས་ཀྱི་ཁ་ནས་ཐོས་ཐོས་བྱུང་མ་གཏོགས་སྐུ་ངོ་བརྒྱ་དཔོན་དེ་སྔོན་ལ་མཁྱེན་མ་བྱུང་ཟེར་དུས་ཨ་ནི་དེ་དགའ་བྲང་བློ་བཟང་རིག་འཛིན་གྱིས་བཤད་མ་བྱུང་ཡང་སྤྱི་ཁྱབ་ཁང་པས་བཤད་མ་བྱུང་ཡང་། ད་ལྟ་བཀའ་གནང་མ་བྱུང་དེ་མ་ད་ད་རེས་བཀའ་གནང་ཡིན་པ་ཐག་ཆོད་ཀྱི་ཟེར། ཨ་ནི་ཁོས་ངས་བཀའ་གནང་བྱས་ད་ད་རེས་གསལ་པོ་བཤད་ཀྱི་ཡིན། སང་ཉིན་ཏཱ་ལའི་བླ་མ་འདིར་ཆིབས་བསྒྱུར་གནང་དུས་ཁྱེད་རང་ཚོ་སྐུ་སྲུང་དམག་ཁག་གི་ཐོག་ནས་ཨ་ནི་ཏཱ་ལའི་བླ་མ་ག་པར་ཆིབས་བསྒྱུར་གནང་དུས་ཡིན་ནའི་ཨ་ནི་དེ་སྐུ་སྲུང་དམག་མི་གོ་ལག་མཚོན་ཆ་རང་འཁྲིད་བྱས་ནས་ཨ་ནི་20ཐམ་པ་ཨ་ནི་སྐུ་སྲུང་ཁྲིད་ཡོང་དགོས་པ་རེད། དེ་ད་རེས་ཁྲིད་ཆོག་གི་མ་རེད། ཟླ་བ་དེ་སྐུ་སྲུང་ཁྲིད་ཆོག་གི་མ་རེད་ལ། གཟའ་སྤེན་པ་འདི་ཆིབས་བསྒྱུར་གནང་དུས་ག་ནས་ཨ་ནི་ཕྱི་ལ་ཕེབས་ལམ་ལ་ཡ་ཨ་ནི་སྐུ་སྲུང་དམག་མི་ཙམ་བྱས་ནས་སྐུ་སྲུང་ཞུ་གི་ཡོད་རེད། དེ་ཚོ་ཡང་ཨ་ནི་བྱ་ཆོག་གི་མ་རེད། ད་རེས་ཨ་ནི་བོད་དམག་ཁུལ་ཁང་ནས་ཆིབས་བསྒྱུར་གནང་ཡ་ཡིན་ཙང་ཨ་ནི་ཏཱ་ལའི་བླ་མའི་སྐུ་ཆས་གང་ཚང་མ་དམག་ཁུལ་ཁང་རང་ནས་ཨ་ནི་བྱེད་ཀྱི་རེད་ཟེར་ནས་ཨ་ནི་དེ་འདྲ་དེ་བཤད་ཤག་ཨ་ནི་ཁོང་རྒྱ་དཔོན་དེ་ཁྱེད་རང་གཉིས་ཀྱིས་འདི་འདྲ་བཤད་པ་རེད་དེ་དེ་ངས་སྒྲོ་འདོགས་རྩ་བ་ནས་ཡོད་མ་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ནས་ཨ་ནི་འདི་སྐུ་སྲུང་ཁྲིད་ཡ་དེ་ཨ་ནི་བོད་རང་སྐྱོང་གི་གྲ་སྒྲིག་ཨུ་ཡོན་ལྷན་ཁང་ཚོགས་འདུ་ཆིབས་བསྒྱུར་གནང་དུས་ཡིན་ནའི་ཨ་ནི་ད་ག་རང་བྱེད་ཀྱི་ཡོད་རེད། དེ་མ་བྱས་པ་ཡིན་ན་བོད་མི་མང་ལ་བསམ་ཚུལ་མང་པོ་ཡོང་གི་རེད་ལ། ང་ཚོ་བསམ་ཚུལ་མང་པོ་བཤད་ཀྱི་རེད། ཨ་ནི་འདི་ལྟ་བ་ནས་འགྲིག་གི་མ་རེད། འདི་ཁྱེད་རང་ཚོ་དགོངས་པ་བཞེས་རོགས་ཟེར་དུས་ག་ནས་ཨ་ནི་ཁོ་གཉིས་གཉིས་ཀྱིས་ད་འོ་ན་འདི་འདྲ་ཡིན་ན་ཏཱ་ལའི་བླ་མ་དང་ལྷན་དུ་ཨ་ནི་སྐུ་སྲུང་མི་གཉིས་ཙམ་ཅིག་ཁྲིད་ན་འགྲིག་གི་རེད། ཡིན་ནའི་འདི་ལ་ཨ་ནི་མཚོན་ཆ་བསྐུར་ཆོག་གི་མ་རེད། ད་ག་ནང་བཞིན་ཏཱ་ལའི་བླ་མའི་སྐུ་ཕྱག་དང་བཀའ་ཤག་དང་དེ་དག་ཨ་ནི་ཞབས་ཕྱི་རེ་རེ་མ་གཏོགས་ཁྲིད་ཆོག་གི་མ་རེད། ཁོང་ཚོ་མཚོན་ཆ་ཨ་ནི་རྩ་བ་ནས་བསྐུར་ཆོག་གི་མ་རེད། ཕེབས་ལམ་ལ་ཡ་ཨ་ནི་སྐུའི་སྲུང་བྱ་ཞུ་མཁན་དེ་ཨ་ནི་འདི་རང་སྐྱོང་ལྗོངས་དང་བོད་དམག་ཁུལ་ཁང་བར་ལ་ཡ་དོ་དམ་ཅིག་ཡོད་རེད། དོ་དམ་འདི་ཕན་ཆད་ཨ་ནི་ཁྱེད་རང་གི་དམག་གི་ཞབས་ཕྱི་ནས་ཆོག་དེ་ཚུན་ཆད་ཨ་ནི་བོད་དམག་ཁུལ་ཁང་གི་དམག་མི་ཞབས་ཕྱི་ཡིན། དམག་ཁུལ་ཁང་ནང་འགན་ལེན་གྱི་ཡིན་ཆོག་གི་མ་རེད་ཟེར་བྱས་ཨ་ནི་དེ་འདྲ་གི་དཔེ་ཞེ་དྲག་གི་གནས་ཚུལ་ཛ་དྲག་པོ་རུ་བྱུང་ཤག་ཨ་ནི་དེ་འདྲ་ཡིན་དུས་ཁོང་སྡེ་དཔོན་གྱིས་ད་འོ་ན་སང་ཉིན་ཏཱ་ལའི་བླ་མ་ཆིབས་བསྒྱུར་གནང་ས་ཡིན་ན་དུས་ན་གདན་ཞུ་བྱས་ཙང་དེ་འདྲ་ཡིན་ན་སྐུ་ངལ་གནང་ས་ནས་དེ་བཞུགས་ཁྲི་ག་འདྲ་ཞུས་ཡོད། ད་ནང་བཞིན་ཨ་ནི་གཟིགས་མོ་འཁྲབ་སྟོན་བྱེད་སའི་ཨ་ནི་ཚོགས་ཁང་ནང་དུ་གྲ་སྒྲིག་ག་འདྲ་ཡོད་དེ་ང་ཅིག་ལྟ་གི་ཡིན་གསུངས་དུས་ཨ་ནི་ཁོ་གཉིས་གཉིས་ཀྱིས་ཨ་ནི་ལས་བྱེད་གཉིས་མངགས་བྱས་ཨ་ནི་ཁྱེད་རང་གཉིས་རྒྱུགས་ཟེར་དུས་ཨ་ནི་སྐུ་མདུན་གཉིས་ཐུགས་སྐུ་ངལ་གནང་ས་ཡིན་ཟེར་ཟེར། ཨ་ནི་དེ་མགྲོན་ཁང་དེའི་ནང་ན་གྲ་སྒྲིག་གང་ཡང་མི་འདུག་ཟེར། ཅ་ལག་ད་དྲོ་ད་དྲོ་ག་ས་ག་ལ་བཞག་བཞག་དམག་ཁུལ་ཁང་གི་དེའི་ཚོགས་ཁང་དེའི་ནང་ཆིབས་བསྒྱུར་གནང་དུས་ག་ནས་གྲ་སྒྲིག་ག་གེ་མི་འདུག་འདི་བས་ད་ཨ་ནི་བློ་གཡེང་སྐྱེ་དགོས་ཡ་རང་འདུག་ཟེར་བྱས་ཨོ་ཁོང་སྡེ་དཔོན་ཧང་སང་སྐུ་མདུན་གྱིས་ད་དེ་དུས་དུས་དེ་གཏན་འཁེལ་ཚར་རེད། དེ་འདྲ་རང་སྡུག་ག་ཡོང་དོན་མེད་གལ་ཆེ་མ་རེད། མ་བྱས་ན་འགྲིག་གི་མ་རེད་ཟེར་ནས་སྐུ་མདུན་ཆིབས་བསྒྱུར་གནང་ཡ་རང་ཐུགས་ཐག་གཙང་མ་བྱས་བྱས་དེ་འདྲ་བྱས་ཤག་དེ་ནས་ཁོང་ཚོ་ལྟ་ལོས་ཡོད་མ་དེ་ནས་དེའི་གནས་ཚུལ་དེ་དོ་དགོང་རང་ལྷ་ས་ལ་གྱར་བྱས། ལྷ་ས་ལ་གྱར་བྱས་ནས་ཨ་ནི་ད་གང་ལྟར་དེ་བས་ཅིག་ཞོགས་ཀས་ལྷ་ས་ནས་ཨ་ནི་མི་མང་ཨ་ནི་ཁྲི་ཕྲག་བརྒལ་བ་ནོར་བུ་གླིང་གའི་མདུན་ལ་འཛོམས་བྱས་ནས་ཨ་ནི་ནོར་བུ་གླིང་གའི་གནས་ཚུལ་དེ་བྱུང་བ་རེད། ད་ནང་བཞིན་མུ་མཐུད་ཡང་གནས་ཚུལ་ད་གའི་ཐོག་ལ་ཡིན་ན་རྒྱ་ནག་ཕྱོགས་ཀྱིས་ད་འགྲེལ་བརྗོད་བྱེད་སྟངས་དང་འདི་གའི་གི་སྐོར་ལ་ཐེ་ཝན་དོན་གཅོད་ནས་ངོ་སྤྲོད་འདུག་ཅིག་གནང་བྱུང་། ད་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱེད་སྟངས་དེ་སྐུ་མདུན་དེ་གཟིགས་མོ་ཅིག་ལ་ཕེབས་ཡ། དེ་ལ་ཁོ་ཚོས་འགྲེལ་བཤད་རྒྱག་དུས་མི་ད་ལྟ་བར་ལ་མིང་ཡོད་མ་རེད། མིང་གསལ་བོ་ཅིག་དང་མི་སུ་ཡིན་གསལ་བོ་ཅིག་མ་རེད། གང་རེད་ཟེར་ན་སྤྱིར་བཏང་མི་གཉིས་སོང་ནས་སྐུ་མདུན་ལ་དེ་འདྲ་བྱས་ནས་ཅིག་ རྨ་ཆུ་ཁ་ལ་དེ་རྒྱ་ནག་ཡུལ་གྱི་རྒྱ་ནག་ནས་ཡང་འཁྲབ་སྟོན་སྡེ་ཚན་ཞིག་སླེབས་པ་རེད། དེ་སོགས་ལ་ཅིག་ཉིན་ཅིག་གཟིགས་མོ་ཕེབས་གནང་ཟེར་སྐུ་མདུན་ཡང་ཡང་དེ་ནས་ང་སྐུ་མདུན་དེ་དུས་ཕལ་ཆེར་དེ་དགེ་བཤེས་དམ་བཅའ་གནང་བསྡད་ཡོད་ས་རེད། དེ་ནས་དྲི་ལན་ཡང་ཡང་ད་ཁྱེད་ང་ཚོ་དེ་ཕྱག་མཛོད་དང་ཁོ་ཚོ་ལ་ཅིག་བཤད་དང་། དེ་ཚར་དུས་ང་ཚོ་དེ་ནས་གོ་སྒྲིག་བྱེད་ཟེར་སྐུ་མདུན་དེ་འདྲ་ཅིག་གསུངས་ཡོད་ས་རེད། དམག་མི་གཉིས་དེ་ཕར་ལོག་དེ་འདྲ་བྱེད་དུས་དེ་ཡང་ད་ལྟ་བར་ལ་བལྟས་པ་ཡིན་ན་ང་ཚོ་རྒྱ་ནག་ཡིག་ཆ་ནང་ལ་བལྟས་པ་ཡིན་ན་ཡ་མཚན་པ་ཅིག་ལ་དམག་མི་གཉིས་དེ་སུ་རེད། སྐུ་མདུན་གདན་འདྲེན་ཞུ་མཁན་མི་དེ་སུ་རེད། དེ་དུས་དེ་ཟློས་གར་ཚོགས་པ་དང་དེ་ཚོ་ག་རེ་ཟློས་གར་ཚོགས་པ་རེད། ཟློས་གར་ཚོགས་པ་ནང་མི་སུ་ཡོད་རེད། ད་ལྟ་བར་ལ་མི་གསོན་པོ་ཅིག་དེ་དུས་ང་ཟློས་གར་ཚོགས་པ་བྱས་ནས་བོད་ལ་སོང་བ་ཡིན་ཟེར། དྲན་གསོ་གཙང་ཡིག་དང་དེ་འདྲ་ལོ་རྒྱུས་རྩ་བ་ཉིད་ནས་ཡོད་མ་རེད། དེ་ཡང་དེ་འདྲ་ཟློས་གར་ཚོགས་པ་ཅིག་སླེབས་ཡོད་དམ་མེད་ཕལ་ཆེར་ཞེ་པོ་ཅིག་ཐེ་ཚོམ་བྱེད་དགོས་ཕལ་ཆེར་མེད་པ་ལྟ་བུ་ཅིག་རེད་བསམ་གྱི་འདུག་དེ་ནང་བཞིན་དེ་མི་སུ་ཡིན་མ་ཤེས་པ་དེ་ཚོ་བྱེད་ཡ་ཚང་མ་ཐོག་ནས་ཁོ་ཚོ་ཅིག་མ་འོངས་པ་ཁས་ལེན་མ་བྱས་པ་རྗེས་ཅིག་བྱུང་བ་ཡིན་ན་མི་དེ་སུ་རེད་ཟེར་ན་མིང་མཛུབ་བཙུགས་ས་མེད་པ་དེ་འདྲ་ཞིག་བཟོ་ཡ་ཡིན་པ་ཅིག་ངས་མཐོང་བསྡད་འདུག་འོན་ཀྱང་ད་དེ་ཚོ་གཙོ་ཆེ་ཤོས་མི་མང་གི་སེམས་ཁྲལ་ག་རེ་བྱུང་བ་རེད་ཟེར་ན་གནས་ཚུལ་དེ་དེ་ཚོ་ཐག་ཕར་སུ་གཅིག་བཅད་ཡོད་མ་རེད། ཐག་བཅད་མེད་པ་སྐུ་མདུན་དེ་འདྲ་སོང་ཅིག་ག་རེ་ཟེར་ཕྱག་མཛོད་དང་ཁོ་ཚོ་ལ་ཅིག་བཤད་དང་ད་གོ་སྒྲིག་བྱས་པ་ཡིན་ན་ང་དེ་དགེ་བཤེས་བཏང་ཚར་དུས་མ་གཏོགས་དུས་ཚོད་ཡོད་མ་རེད་ཟེར་འདུག་ཨོ་ཁེ། དགེ་བཤེས་སྐུ་མདུན་དགེ་བཤེས་བཏང་ཚར་དེ་མིན་གོ་སྒྲིག་བྱས་མེད་པ་ལ་ད་ཡིན་ཟླ་བ་3་པའི་ཚེས་10་ཉིན་མོ་ད་ཕར་ཕེབས་དགོས་རེད་ཟེར་ནས་རྒྱ་ནག་གཞུང་གིས་ལན་བཅད་འདུག་ལན་བཅད་དུས་ཞག་ལས་མི་ཚང་མ་ཧང་སང་ཡག་དང་དེ་ནས་ལྷ་ས་མི་མང་བསྐོར། ལྷ་ས་མི་མང་བསྐོར་དུས་དེ་ནས་ངས་གོང་ནས་ཞུ་བ་ནང་བཞིན་ཁམས་ས་ཆ་ནས་1956་ལོ་དཔེར་ན་སི་ཁྲོན་དང་ཡུན་ནན་ས་ཆ་ནས་56་ལོ་དཔོན་རིགས་ཚང་མ་ཚོགས་འདུར་སོང་མཁན་ཚང་མ་ཚོགས་འདུ་ཚོགས་པ་མིང་ཐོག་ནས་བཟུང་བ་རེད། དེ་དཔེར་ན་མཚོ་སྔོན་ས་ཆ་ནས་58་ལོ། དཔེར་ན་ངའི་ཕ་ཡུལ་ནས་ནི་ཨ་ཤི་ཏི་ཡུས་ཧྲུའུ་དེ་ས་ཆ་རེད། ནང་ཆེན་25་སྒ་བ་དང་ནང་ཆེན་སྡེ་དེ་ནང་ལ་1958་ལོ་ཁོ་ཚོ་ཚོགས་འདུ་ཚོགས་པ་མིང་ཐོག་ནས་དཔོན་རིགས་དང་བླ་ཆེན་དང་དེ་ཚོ་ཚང་མ་ཉི་མ་གཅིག་ལ་བཙོན་ཁང་ནང་བཟུང་བ་རེད། དེ་ནང་བཞིན་གྱི་མདོ་སྨད་ས་ཆ་དེ་ཚོ་ཚང་མ་ནང་ད་ཉི་མ་གཅིག་ལ་ཅིག་ཚོགས་འདུ་དང་ཡིན་མིན་ན་ཁ་ལག་ཟ་ཡ་ཤོག་ཟེར་ནས་བཟུང་ཡ་དེ་བོད་ཁམས་དང་ཨ་མདོ་ས་ཆ་ལ་ད་ཚང་མ་ཡོང་མ་ལ། སྤྱི་མཚོན་ལྟ་བུ་བྱས་བསྡད་པ་གནས་སྟངས་སུ་ཆགས་བསྡད་ཡོད་པ་དང་། དེ་ནས་མི་མང་པོ་ཞིག་ལྷ་སར་བྲོས་འདུག་ད་དེ་ཚོ་གནས་ཚུལ་ཚང་མ་ཤེས་བསྡད་ཡོད་པ་དང་། ད་སྐུ་མདུན་དེ་དམག་སྒར་ནང་སོང་བ་ཡིན་ན་ཏན་ཏན་ཁམས་དང་ཨ་མདོ་ནས་བྱས་བསྡད་པ་ནང་བཞིན་བྱེད་དགོས་རེད་ཟེར་ནས་དེ་ནས་མི་མང་ཚོ་ནོར་བུ་གླིང་ཁར་བཀག་འདུག་བ། བཀག་འདུག་དེ་མཐའ་མ་ང་ཚོ་ཨ་ནི་ཅི་ནས་ཅི་རྒྱ་ནག་གཞུང་དེ་དུ་དམག་གྲ་སྒྲིག་ཨང་གསར་ཡིན་པ་དེ་ཚོ་དེ་དེ་དུ་དམག་མི་མང་པོ་ཅིག་གི་དྲན་གསོ་གི་གཙང་ཡིག་དང་དེ་ཚོ་ཐོག་ནས་རྒྱ་ནག་གཞུང་དམག་གྲ་སྒྲིག་བྱེད་ཆ་ཚང་བྱས་བསྡད་འདུག་བ། འོན་ཀྱང་དེ་དུ་དམག་རྒྱག་ཡག་ཕར་ད་ལྟ་ག་གེ་མེད་བ། མེད་དུ་ཁོ་གྲ་སྒྲིག་བྱས་ཏེ་དེ་ཚོ་ཐོག་ནས་སྐུ་མདུན་དེ་ག་ས་ཕེབས་ཐུབ་པ་ཡིན་ན་ཁམས་དང་ཨ་མདོ་ས་ཆར་དཔོན་དང་དེ་ཚོ་ནང་བཞིན་གྱི་རྒྱ་ནག་གཞུང་བཀག་ཉར་བྱེད་འགྲོ་བ་དེ་ཕལ་ཆེར་དེ་དུ་བོད་མི་ཚོ་ཚོད་དཔག་བྱས་པ་ནང་བཞིན་བྱུང་གི་རེད་བསམ་འདུག་འོན་ཀྱང་དེ་དུ་དེ་ནས་མི་མང་ཚང་མ་དེ་སོང་ནས་ངོ་རྒོལ་བྱས་དེ་ནས་སྐུ་མདུན་བཀག་ཐུབ་པ་རེད། འོན་ཀྱང་བོད་མི་ངོས་ཕྱོགས་ནས་དམག་འཁྲུག་བྱེད་ཡག་གྲ་སྒྲིག་དང་དེ་འདྲ་ཅིག་མི་འདུག་བ། དེ་ང་ཚོ་ད་ལྟ་ག་རེ་ཟེར་པར་ཁ་ཤས་མཐོང་ཐུབ་ཀྱི་རེད། ཟླ་བ་3་པ་ཚེས་12་ནང་ལྷ་ས་མདུན་ལ་བུད་མེད་ཚོ་སྐད་རྒྱག་གི་རེད། ཟླ་བ་3་པ་ཚེས་10་ནས་17་བར་ལ་ནོར་བུ་གླིང་ཁར་བསྡད་བསྡད་ཡག་པར་ཁ་ཤས་ཅིག་མཐོང་གི་འདུག་དེ་པར་དེ་ཚོ་ནང་ལ་བལྟ་དུས་ཕལ་ཆེར་མེ་མདའ་ཟེར་ནས་ལག་པ་ལ་ཐུག་བསྡད་ཀྱི་མེ་མདའ་ཐུག་བསྡད་ཀྱི་ཕལ་ཆེར་མཐོང་ཡ་མི་འདུག་ཚང་མ་ཡང་མ་ཞིག་གྲི་ཐུང་ཐུང་རེ་ཀླད་ལ་ཆགས་ནས་ཁོ་སྐད་རྒྱག་བསྡད་པ་རེད་མ་གཏོགས་དམག་རྒྱག་ཡག་གྲ་སྒྲིག་མི་འདུག་བོད་པ་ངོ་ཤུགས་ལ་ཁོ་སྲུང་སྐྱོབ་བྱེད་ཡག་གི་སྙིང་སྟོབས་དང་སྐུ་མདུན་དད་པ་དང་དེ་ཚོ་ཅིག་ཡོད་པ་རེད་མ་གཏོགས་དམག་རྒྱག་ཡག་གི་གྲ་སྒྲིག་དང་དེ་ཚོ་རྩ་བ་ཉིད་མི་འདུག་འོན་ཀྱང་རྒྱ་ནག་ངོ་ཤུགས་ལ་དེ་ཚོ་དྲན་རྟེན་དེ་ཚོ་ཡིག་ཆ་དེ་ཚོ་ལ་བལྟས་པ་ན་དམག་རྒྱག་ཡག་གི་གྲ་སྒྲིག་དེ་ཟླ་བ་གཉིས་གསུམ་སྔོན་ནས་བྱས་ནས། དེ་ཁོ་དམག་རྒྱག་ཆོག་ཆོག་བྱས་ནས་བསྡད་བསྡད་འདུག་དེ་འདྲ་བྱས་དུས་སུ་གཡོ་སྒྱུ་ཡིན་པ་དང་སུ་སྐབས་སྐབས་གནས་ཚུལ་བྱུང་བ་ཅན་ཅིག་གི་ཁོ་ཅིག་བོད་མི་རིགས་བསོད་ནམས་རྫོགས་མེད་པ་ཡིན་ས་རེད། དེ་འདྲ་བྱས་ནས་ཅིག་གི་དེ་སྐུ་མདུན་དེ་ཆིབས་བསྒྱུར་གནང་ཐུབ་པ་དེ་ཆགས་བསྡད་གནས་སྟངས་དེ་འདྲ་རེད་འདུག་དེ་བཞིན་ད་རྒྱ་ནག་གིས་ནི་དམག་སྒར་ལ་ད་གཟིགས་མོ་ཕེབས་ཡག་གི་དུས་ཚོད་དེ་ཡིན་པ་ཡིན་ན་1959་ལོའི་སྤྱི་ཟླ་3་པའི་ཚེས་10་ལྷ་སའི་ཉིན་གུང་གི་ཆུ་ཚོད་དང་པོ་འདུག་སེ་ཆགས་ཀྱི་ཡོད་རེད་ལ། ཚེས་10་ཞོགས་ཀས་ཆ་བཞག་པ་ཡིན་ན་མང་ཚོགས་དེ་གའི་རིམ་པས་ནོར་བུ་གླིང་ཁའི་ཕོ་བྲང་ཕྱོགས་སུ་མར་བསྐྱོད་ཡག་དང་ནོར་བུ་གླིང་ཁའི་ད་མདུན་ལ་ཡིན་པ་ཡིན་ན་མང་ཚོགས་མང་པོ་ཞེ་པོ་ཅིག་གིས་ད་3་པའི་ཚེས་པ་10་ཉིན་མོ་དེ་འདུ་འཛོམས་བྱུང་ཡོད་པ། རྒྱལ་བ་རིན་པོ་ཆེ་རྒྱ་ནག་གི་ཕྱོགས་ནས་བཙན་ཁྲིད་བྱས་མི་ཡོང་ངམ་སྙམ་པའི་འདི་གི་ད་མང་ཚོགས་ཀྱི་ཁྲོད་ལ་དངངས་འཚབ་དང་འདི་གི་སྐད་ཆ་ཡིན་ནའི་མང་པོ་ཅིག་གིས་གྱར་ཡོད་དུས་ཞོགས་ཀས་ཀྱི་ཆུ་ཚོད་10་པ་ཙམ་ལ་ནི་ནོར་བུ་གླིང་གི་ཕོ་བྲང་གི་མདུན་ལ་ཡིན་པ་ཡིན་ན་མང་ཚོགས་ཁྲི་བརྒལ་བ་འདུ་འཛོམས་ཅིག་བྱུང་བ་དང་འདུ་འཛོམས་བྱུང་བའི་ཁྲོད་ནས་ཡིན་ནའི་ལས་ད་གནས་ཚུལ་དེ་ནི་ཞེ་པོ་ཅིག་གི་ཛ་དྲག་པོ་ཅིག་ཆགས་ཀྱི་ཡོད་དུས་སྐབས་དེ་དུས་བཀའ་ཤག་ནས་ཡིན་ནའི་ལས་ད་རྒྱལ་བ་རིན་པོ་ཆེ་ནི་རྒྱ་ནག་གི་དམག་སྒར་ལ་ཕེབས་རྒྱུ་མིན་པའི་གསལ་བསྒྲགས་དེ་འདྲས་ཅིག་གནང་བཞག་ལ། སྐབས་དེ་དུས་ཀྱི་གནས་ཚུལ་གྱི་ཐོག་ལ་ཡང་མུ་མཐུད་སྐུ་ངོ་བྱམས་ལྡན་ལགས་ནས་ངོ་སྤྲོད་འདུག་སེ་ཅིག་གནང་བྱུང་། ཨ་ནི་དེ་འདྲས་མང་མི་མང་བོ་བཅས་དེ་འདྲས་བྱེད་དུས་ག་ནས་ཨ་ནི་ཞུ་བ་སྐུ་ངོ་ཡོན་ཏན་ཆེན་མོ་དེ་བཀའ་ཤག་ཞིག་ལྟར་པས་མི་མང་ཡོད་ཚད་ཚང་པོ་ན་ཨ་ནི་སྐུ་མདུན་ལ་སྙན་སེང་ཞུས། ཨ་ནི་སྐུ་མདུན་ད་བྱེད་དགོས་མི་ཡོང་བ་ཞུས། ཨ་ནི་སྐུ་མདུན་གྱིས་ ད་ལས་ད་ཆིབས་བསྒྱུར་གནང་ཐབས་ད་རེ་ཡིན་ཙང་མི་མང་ལ་ཡ་ཨ་ནི་ཆིབས་བསྒྱུར་འདི་དེ་རིང་ཤོད་རེ་ཡིན་ཟེར་བྱས་ཙང་ཨ་ནི་བཀའ་ཤག་དང་དེ་ཨ་ནི་ནོར་བུ་གླིང་གི་གཞུང་གི་བཀའ་ནས་བཀའ་གནང་དེ་དུས་ཨ་ནི་མི་མང་གི་དེ་དགའ་བསུ་ཞུས། ཨ་ནི་གཞན་ཡང་སྐབས་དེ་དུས་མི་མང་འཐུས་མི་30་དེ་ཅིག་བྱས་ཨ་ནི་བཀའ་ཤག་བྱས་ཨ་ནི་ནོར་བུ་གླིང་གི་ཨ་ནི་སེམས་ཁུར་ནང་ལོགས་ལ་ཡང་ཨ་ནི་བཀའ་ཤག་གིས་མར་གསལ་བཤད་གནང་། མི་མང་གིས་བདེ་སྡུག་ཡང་གནས་ལུགས་ར་མང་པོ་ཞུས། ཨ་ནི་ད་གང་བྱས་རེད་ཨ་ནི་ད་གང་ད་ནས་བཟུང་སྟེ་ཨ་ནི་ད་རྒྱ་མི་ཨ་ནི་དམག་ཁུལ་ཁང་ཕར་བཞག་ནས་རྒྱ་མི་ཚོགས་འདུ་རང་གདན་འདྲེན་ཞུ་ཡ་མི་འདུག་ད་ནས་བཟུང་སྟེ་ད་བོད་ཟ་མཁན་དང་བོད་རྩམ་པ་ཟ་མཁན་ཁ་ཁ་བོད་རང་དབང་རང་བཙན་རྒྱ་མི་ཨ་ནི་ད་ལོག་དགོས་ཀྱི་ཡོད་ཟེར་བྱས་ནས་དེ་འདྲ་ཡིན། ད་མི་མང་འཐུས་མི་ཚོས་ཁ་ཤས་ཆེན་པོ་རུ་ཞུས། མི་མང་ཚོགས་འདུ་ཚོགས། དེ་ཉིན་ནས་ནོར་བུ་གླིང་ག་ནང་ལོགས་ལ་སྐུ་སྲུང་མ་མི་བྱས་དེ་ཕྱི་རོལ་ལ་མི་མང་འཐུས་མི་ཚོ་ནོར་གླིང་བཀའ་བཀོད་ཁང་ཟེར་ཆེད་དུ་བཙུགས་ཀྱང་དེ་འདྲའི་གནས་ཚུལ་བྱུང་བ་རེད། ད་3་པའི་ཚེས་པ་10འི་ཉིན་མོ་དེ་ཡང་འདུ་འཛོམས་བྱས་པའི་ཨ་ནི་མང་ཚོགས་ཀྱི་ཁྲོད་ནས་ཡིན་པ་ཡིན་ན་ཡང་འབོད་ཚིག་སྒྲོག་ཡ་ད་དེ་གས་ཀྱི་ནང་ལོགས་ལ་ད་བོད་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་ཁབ་ཅིག་ཡིན་པ་དང་ཨ་ནི་རྒྱ་ནག་དམར་ཤོག་གི་དཔོན་རིགས་ཚོ་ད་བོད་ནས་ཕྱིར་ལོག་བྱེད་དགོས་ཀྱི་ཡོད་པ་བཙན་ཤེད་ངང་བཞག་པའི་དོན་ཚན་17་དེ་ང་ཚོས་ཁས་ལེན་ཐབས་མེད་པ། ཨ་ནི་བོད་དེ་ད་བོད་མི་ཡིན་པ་སོགས་ཀྱི་འབོད་ཚིག་སྒྲོག་བྱས་བྱས་ལྷ་སའི་བར་སྐོར་ནང་ལོགས་ལ་ཁྲོམ་སྐོར་བྱས་པའི་གནས་ཚུལ་དེ་འདྲ་ཅིག་ཐོན་ཤག་ལ། ད་ཡིན་ནའི་ལས་དེའི་རྗེས་ལ་ཨ་ནི་རྒྱ་ནག་གཞུང་ཕྱོགས་ཀྱིས་ཁྲག་དྲི་བྲོ་བའི་དྲག་གནོན་ཅིག་བྱས་ཡོད་རེད་ལ། སྐབས་དེ་དུས་ད་བསྟུད་མར་ཨ་ནི་3་པའི་ཚེས་པ་12་ཀྱི་ཉིན་མོ་དེ་ཆ་བཞག་པ་ཡིན་ནའི་ལས་བུད་མེད་ཚོས་ད་ནི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་རེད། འདི་དང་འབྲེལ་ཡོད་ཀྱི་གནས་ཚུལ་གྱི་ཐོག་ལ་མུ་མཐུད་སྐུ་ངོ་བྱམས་ལྡན་ལགས་ནས་ངོ་སྤྲོད་འདུག་ཅིག་གནང་བྱུང་། ད་ཚེས་པ་དེ་གནས་ཚུལ་དེ་བྱུང་བའི་རྗེས་ད་བོད་ནང་ལ་ཡ་ད་ག་ཚོད་རེད། རྒྱ་མི་དང་ཨ་ནི་བོད་པ་གཉིས་ཨ་ནི་བོད་བཀྲ་ཤིས་དང་ཐ་དད་བྱས་ཨ་ནི་རྒྱ་མིའི་ཕྱོགས་ལ་འགྲོ་མཁན་ཨ་ནི་ཡང་རྒྱ་མིའི་འདི་འགྲོ་མཁན་ཡོད་ན་ཨ་ནི་གཞུང་ཞབས་ནང་རྒྱ་མི་ལ་འདི་ཉེ་པོ་ཡོད་ཁ་ཤས་རྒྱ་མི་ཚོས་མོ་ཊ་བཏང་བྱས་ནས་ཕར་བཅུས་བྱས་ཅིག་ཡོད་རེད། འདི་དུས་ག་ནས་ཨ་ནི་ད་བོད་རང་སྐྱོང་ལྗོངས་ན་གཞུང་ལ་ཁམས་གསུམ་བྱས་ཏེ་ཕྱོགས་གསུམ་གྱི་ལས་ཁུངས་ཡིན་ཙང་འདིའི་ནང་ལ་ཨ་ནི་གཞུང་གི་ཕྱོགས་ནས་བཏང་ལས་བྱེད་ཚོ་ཡིན་ནའི་ཨ་ནི་ད་ད་རེས་བོད་ཐོག་ནས་ལངས་ཕྱོགས་བརྟན་པོ་དབྱེ་འབྱེད་བྱེད་དགོས་ཟེར་བྱས་ཨ་ནི་མནའ་གན་ས་ཡི་ལན་ཨ་ནི་ང་ཚོ་ང་དེ་དུས་ག་ནས་རང་སྐྱོང་ལྗོངས་ནོར་སྲིད་ཁྲུའུ་ལས་བྱེད་ཡིན་དེ་འདྲ་ཡིན་ཙང་ཁལ་རྒྱག་མི་གཉིས་བཙུགས་དགོས་བྱུང་། ཁལ་རྒྱག་མི་གཉིས་བཙུགས་ཡོད་ཙང་དེ་འདྲ་བྱས་ཙང་འདུག་སེ་ཡིན། ཨ་ནི་དེ་ནས་ལྷུ་འདུག་སེ་རེད། ཨ་ནི་དེ་ནས་ཚེས་པ་12་ཉིན་ཀ་ཨ་ནི་བུད་མེད་སྒེར་ལངས་བྱས་བྱས་ནས་ཨ་ནི་ལྷ་ས་ཞོལ་ཨ་ནི་འབྲས་བུ་ཡོད་པའི་ཐོག་ལ་ཨ་ནི་བུད་མེད་སྐབས་དེ་དུས་ཨ་ནི་ད་རང་བཞིན་གུ་ཏིང་ཀུན་བཟང་ལགས་དང་ཨ་ནི་ཀ་ལིང་ཤག་ཆོས་ལགས་དང་ཨ་ནི་ཐང་གུ་ཡོན་ཏན་ལགས་དང་ཨ་ནི་དཔལ་ཁོང་ཨ་ནི་དཔལ་སྒྲོན་ལགས་དང་རྟའུ་ཚང་ཨ་ནི་སྒྲོལ་དཀར་ལགས་དང་ཨ་ནི་བྱང་ཐང་བཀྲ་ཤིས་ཀྱི་ཨ་ནི་ལྕང་སྐུ་ཞབས་དང་ཨ་ནི་སྦྲ་ནག་ཞོལ་ལྕང་ཁ་ཁ་ས་ཁ་ད་ཨ་མ་དང་དེ་འདྲ་མང་པོ་དེ་གནས་བཤད་མཛད་དེ་ཨ་ནི་བུད་མེད་ཚོས་དེ་དུས་བུད་མེད་སྒེར་ལངས་རེ་ཡིན་ཟེར་བྱས་ཨ་ནི་བོད་རང་དབང་རང་བཙན་ཡིན་ཟེར་ཁྱབ་བསྒྲགས་བྱས་ཨ་ནི་ཁྱབ་བསྒྲགས་བྱས་ནས་ཨ་ནི་ཁོ་ཚོ་ལྷ་ས་བར་ལ་རྔམ་སྟོན་ཁྲོམ་སྐོར་ཨ་ནི་དེ་ནས་ཡར་ལྕགས་རི་ཤར་དང་དུ་རིང་བར་ན་ནས་འགྲོ་དུས་ཨ་ནི་རྒྱ་མིས་ཚོ་ལ་གཡུ་ཐོག་གི་ལྕགས་རི་འཁྲིས་ལ་ཡར་ཨ་ནི་ལྕགས་སྐུད་ཟ་མ་རང་མགོ་ལོག་དང་བུད་མེད་དེ་ཨ་ནི་འདི་འདྲ་ཁ་ཤས་དེ་དུས་ཀྱི་ནི་གློག་སྐུད་ཤོད་ཅེས་བྱས་ཤི་བྱས་དེ་འདྲ་བྱུང་བ་རེད། ཁོང་ཚོ་ལྷ་ས་ལ་ཡར་ཡོད་པ་ཨ་ནི་བལ་པོའི་སྐུ་ཚབ་རེད། བདེ་སྐྱིད་གླིང་ག་རེད། དེ་ཚོ་ཨ་ནི་ལུག་ག་ལོག་ཆགས་དེ་དེ་དུས་ཏཱ་ལ་ཕྱིན་བྱས་ནས་ཨ་ནི་ང་ཚོ་བོད་རང་དབང་རང་བཙན་ཡིན། ད་ནས་ཨ་ནི་ང་ཚོ་བོད་རང་བཙན་བྱས་ཡ་ཁྱེད་རང་ཚོ་དཔང་པོ་བྱེད་དགོས། རྒྱ་མི་ང་ཚོ་དྲག་གནོན་ག་ཚད་བྱས་པ་ཡིན་འདི་འདྲ་བྱས་སོང་བྱས་ཏེ་ཨ་ནི་བུད་མེད་སྒེར་ལངས་འདི་འདྲ་བྱས་བྱས་འདུག་བྱུང་བ་རེད། སྐབས་དེ་དུས་གནས་ཚུལ་རོ་ཞུས་ན་དེ་འདྲ་རེད། ད་ཨ་ནི་ད་ང་ད་ད་ལྟ་ཨ་ནི་དམག་མི་ཕར་དངོས་པོ་ར་ཆགས་བསྡད་ཡོད་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཨ་ནི་ཉེན་གཡོལ་གདན་འདྲེན་ཞུ་ཡག་དེ་དུས་ཨ་ནི་སེམས་འཚབ། ཨ་ནི་སྐབས་དེ་དུས་ག་ནི་བཀའ་ཤག་རེད། བཀའ་འདི་དུས་ག་ནི་ཨ་ནི་ཕ་ལྷ་དོན་གཉེར་ཆེན་མོ་ཀུན་བདེ་གླིང་རྩ་ས་ཨ་ནི་མདའ་དཔོན་སྐུ་སྲུང་མདའ་དཔོན་དང་མདའ་དཔོན་ཁག་བཅས་ཨ་ནི་དེ་འདྲའི་བཀའ་དེ་རུ་གནང་སྟེ་ཐུགས་སུ་ཡག་སྟེ་ཨ་ནི་དེ་འདྲ་བྱས་ཏེ་སྐུ་མདུན་གདན་འདྲེན་ཞུ་ཡག་ཐོག་ཡག་ཨ་ནི་ནང་དོན་གྱི་གྲ་སྒྲིག་རུ་ཚགས་ཚུད་ཐག་ཆོད་གནང་སྟེ་ཡོད་རེད། ཨ་ནི་ང་ཚོ་ད་ལོ་གསུམ་པ་ཚོ་ལ་ཞུ་བ་དེ་ཞུ་ཡག་ལ་ཡག་ག་རེ་ཟེར་ན་ང་ཚོ་བོད་དེ་ཆོས་ལྡན་གྱི་ཞིང་ཁམས་རེད། དེ་འདྲ་ཡིན་ཙང་ལས་ཀ་གལ་ཆེན་པོ་འདི་ཚོ་ཨ་ནི་ག་རེ་ཡིན་ནའི་ང་ཚོ་ག་རེ་ཆོས་སྲིད་ཟུང་འབྲེལ་ཆོས་སྲིད་གཉིས་ཟུང་འབྲེལ་ཐོག་ནས་བྱེད་དགོས་པ་མ་གཏོགས་མི་གཅིག་པུའི་བསམ་བློས་ཨ་ནི་བསྙབ་ཡག་དང་གྲུབ་ཐུབ་ཡག་ཅིག་མ་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེའི་གདན་ཞུའི་ཐོག་ལ་ཡིན་ནའི་ལྷ་ཆོས་སྐྱོང་སྲུང་མ་ཚོས་ནུས་པ་ཞེ་དྲག་བཏོན་ཡོད་རེད། ཐེངས་དང་པོ་དེ་གནས་ཆུང་ཆོས་སྐྱོང་གི་ཨ་ནི་སྨོན་ལམ་གཏོར་རྒྱག་ཉིན་གང་བཀའ་ལུང་ཅིག་ལ་ག་རེ་ཟེར་ན། ཨ་ནི་གཡོས་ཀྱི་ཕྱོགས་ལ་དོགས་ཟོན་བྱེད་ཟེར་བྱས་བཀའ་ལུང་ཅིག་ཕེབས་པ་དེ། གཡོས་ཀྱི་ཕྱོགས་ཟེར་གཡོས་ཟེར་དེ་ད་ཟས་དེ་ཁ་ལག་དེ་ཡིན་གྱི། ད་འདི་བ་གསལ་པོ་བྱས་བཤད་པ་ཡིན་ན། གསོལ་འདེབས་མ་ཕེབས་ཟེར་འོ་དེ་རེད། དུ་འདྲ་ཅིག་ཀྱང་དེའི་རྗེས་ལ་ཡང་ཨ་ནི་ཡང་བཀའ་ལུང་རྗེས་ལ་ངེད་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་འདི་འཆི་རྒྱུ་མེད་པའི་སྐུལ་མ་འདེབས་རེ་རན་ཟེར་བཀའ་ལུང་རྗེས་དུ་འདྲ་བསྟན་བྱས་དུ་བྱས་ཏེ་དེ་འདྲའི་བར་ཞེ་དྲག་བྱས་ཏེ་ཨ་ནི་ཐབས་ཤེས་ཚང་མ་ལོ་ཞེ་ཅིག་ག་ཚོད་རེད་བྱས་ཏེ་ཨ་ནི་རྒྱལ་བ་རིན་པོ་ཆེ་གསེར་མདོག་གི་སྒོ་ནས་གདན་འདྲེན་ཞུ་བ་དེ་ཨ་ནི་ང་ཚོ་བོད་མི་རིགས་ལ་ཨ་ནི་ག་ཚོད་རེད། རྒྱལ་ཁ་ཆེ་ཤོས་དེ་ད་སྐབས་དེ་དུས་དམག་འཁྲུག་ཕམ་པ་རེད་དེ་དོན་ལ་རྒྱལ་ཁ་ཆེ་ཤོས་ཅན་ཨ་ནི་བོད་དེ་ཨ་ནི་རྒྱ་མིས་བསད་ཀྱང་འཇུ་མ་ཐུབ་པར་ཨ་ནི་མིད་པ་ནས་འཇུ་མ་ཐུབ་པར་ད་ལྟ་ཡིན་ནའི་རྒྱལ་སྤྱིའི་ཐོག་གནས་ཡོད་རེད་དེ། ཨ་ནི་དེ་ཚོ་ཚང་མ་ཨ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་ད་འཛམ་བུ་ཡོངས་ལ་ཁྱབ་ད་རེས་ཁ་སང་ད་གང་ས་གང་ནས་པའི་དེ་བྱས་ཙང་དུས་སུ་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོའི་བོད་དོན་གྱི་བདེན་མཐའ་དེ་མྱུར་དུ་གསལ་ཡག་ད་གང་ལྟར་ད་དུང་ཡིན་ནའི་ཚང་མ་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་འོག་ལ་དོག་རྩ་ཏིག་ཏིག་གི་འོག་ནས་ཚང་མས་འབད་བརྩོན་གནང་གི་ཡང་ཡོད་རེད། ད་དུང་ཡིན་ནའི་མུ་མཐུད་གནང་བྱས་ནས་གང་ལྟར་འདི་གནང་ན་ང་ཚོའི་བདེན་པ་འདི་ངེས་པར་དུ་མཐའ་གསལ་གྱི་རེད། དེ་འདྲ་ཡིན་ཙང་ངས་རྒན་ཁོག་གི་ཚང་མ་ལ་ཡ་རྒྱལ་དོན་གྱི་རེ་བ་ཞུ་གི་ཡོད་ལ། བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་སྨོན་ལམ་ཡང་ཨ་ནི་ཞུ་བཞིན་ཡོད། ཐུགས་རྗེ་ཆེ་ད་ཡིན། ཨ་ནི་དེའི་རྗེས་ལ་ཆ་བཞག་པ་ཡིན་ན་ད་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ཛ་དྲག་གི་ད་གནས་ཚུལ་གྱི་འདུག་སེ་རྣམ་པ་ཅིག་གི་ཆགས་ཡོད་རེད་ལ། ཨ་ནི་59འི་སྤྱི་ཟླ་3པའི་ཚེས་17གྱི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་ནོར་བུ་གླིང་གའི་ཕོ་བྲང་ནས་གསང་བའི་ངང་ལ་ཨ་ནི་བཙན་བྱོལ་ལ་ཕེབས་དགོས་པའི་གནས་ཚུལ་ཅིག་གི་བྱུང་ཡོད་རེད་ལ། ད་དུས་དེ་ནས་བཟུང་བྱས་བྱས་སྤྱི་ཟླ་3པའི་ཚེས་པ་10འི་ཉིན་མོ་དེ་ཡིན་པ་ཡིན་ན། བོད་ཀྱི་ལོ་རྒྱུས་ཐོག་ལ་བོད་མིའི་རང་དབང་སྒེར་ལངས་ཀྱི་དམིགས་བསལ་གྱི་ཉིན་མོ་ཅིག་གི་ཆགས་ཀྱི་ཡོད་རེད། ཨ་ནི་བོད་ནང་ལོགས་ལ་མཚོན་པ་ཡིན་ནའི་ལས་བོད་པའི་མི་རབས་གསར་པའི་ཁྲོད་ནས་སྤྱི་ཟླ་3པའི་ནང་ལོགས་ལ་ད་རྒྱ་ནག་གཞུང་ལ་ཨ་ནི་ངོ་རྒོལ་བྱས་པའི་ལས་འགུལ་ཡིན་ནའི་རིམ་པ་ཅིག་གི་ཐོན་པ་དང་། རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་ད་ལོ་ལྟར་སྤྱི་ཟླ་3པའི་ནང་ལོགས་ལ་བོད་ཀྱི་ས་ཕྱོགས་ཁག་ནང་ལོགས་ལ་དམིགས་བསལ་གྱི་དམ་དྲག་བྱས་པའི་ད་རྣོ་ངར་གྱི་ཟླ་བ་དེ་འདྲས་ཅིག་གི་ཆགས་ཡོད་རེད་ལ། བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ན་བོད་མི་ཚོས་ལོ་ལྟར་ཨ་ནི་སྤྱི་ཟླ་3པའི་ཚེས་པ་10འི་ཉིན་མོ་དེ་ཡིན་པ་ཡིན་ན་འཛམ་གླིང་ཡུལ་གྲུ་འདྲ་མིན་ནང་ལོགས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་3པའི་ཚེས་པ་10བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་དམིགས་བསལ་གྱི་དྲན་གསོ་དང་ཨ་ནི་སྲུང་བརྩི་ཞུས་བྱས་བྱས་འདུག་སེ་ཡོད་རེད། བྱས་ཙང་ད་ད་ལྟ་ཡང་ང་ཚོ་ནི་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞིག་ཙམ་དེ་བཤད་ཀྱི་ཡིན་ལ། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན།